ད་ང་ཚོས་ཁ་སང་ས་གཉིས་བྱང་ཆུབ་སེམས་དཔའ་ཚུལ་ཁྲིམས་ཀྱི་ཉམས་ལེན་ལྷག་པ་ཡོད་སྟངས། ད་ཚིག་གི་བཤད་ནི་རེད་ར། ད་ས་གཉིས་བྱང་ཆུབ་སེམས་དཔའ་ལ་ཚུལ་ཁྲིམས་ཀྱི་ཉམས་ལེན་ལྷག་པ་ཡོད་པ་དང་། སྤྱིར་ཚུལ་ཁྲིམས་ཀྱི་ཉམས་ལེན་ཟེར་རྒྱུ་དེ། སྐྱེ་བོ་སུ་དང་སུ་ཡིན་ན། ད་ཆི་ཟིག་དགོས་ནི་རེད་གོ། ཀུན་སྤྱོད་ཀྱི་གཞི་རྩ། གནས་སྐབས་དང་མཐར་ཐུག་གི་བདེ་བའི་རྩ་བ། དེ་ཡིན་པའི་རྒྱུ་མཚན། ད་ཁ་སང་གི་ཆ་མདོར་བསྡུས་མདོར་བསྡུས་སུ་བཤད་ནི་རེད། ད་དེ་ཡང་སྐད་ཆ་འཇིག་ཙིག་རེ་བོ་མ་སོང་། ཡང་དེ་རིང་གི་ཆེས་མ་ར་རྩ་བ་ངོ་གི་སྟེང་ནས་འདོན་ཞོར་ར་དེ་ནས་མ་ར་ཡང་ཙིག་གེ་ཟིག་འཇོག་སྲིད། དེ་ནས་ད་རྩ་བ་ངོ་ནས་དེ་རིང་ཆི་ཟིག་རེད་ཟེར་ན། སྦྱིན་པའི་ལོངས་སྤྱོད་དག་ནི་འགྲོ་ངན་ནའང་། སྐྱེ་བོ་ཚུལ་ཁྲིམས་གང་བ་ཉམ་ངའི་འབྱུང་ཟེར། སྐྱེས་བུའི་མངོན་འདོད་ཡོངས་སུ་ཟད་པས་ནི། ཕྱིན་ཆད་དེ་ལ་ལོངས་སྤྱོད་འབྱུང་མི་འགྱུར་ཟེར། ད་འདི། ད་ཚུལ་ཁྲིམས་ཀྱི་ཆི་ཟིག་དགོས་ནི་རེད་གོ། ད་སྤྱིར་བཏང་ཚུལ་ཁྲིམས་དེ་སྐྱེ་བོ་སུ་དང་སུ་ཡིན་ན་གལ་ཆེན་པོ་རེད། དེས་མི་ཚད་ད་ང་ཚོ་ནང་པ་སངས་རྒྱས་པའི་སྐྱེ་བ་སྔ་ཕྱིའི་ལྟ་བ་ཁས་ལེན་མཁན་ཟིག་གི་ངོས་ནས་བལྟས་ན། ཚེ་ཕྱི་མ་རྣམས་སུ་བདེ་འགྲོའི་རྟེན་ཐོབ་རྒྱུ་དེ་ཚུལ་ཁྲིམས་ཀྱི་ཉམས་ལེན་ལ་གཙོ་བོ་རག་ལས་ནི་རེད་དུ་གསུངས་གི། ད་ཁ་སང་ང་ཅག་གིས་སྦྱིན་པ། སྦྱིན་པའི་དགེ་རྩ་གཙོ་བོ་སྦྱིན་པ་ལས་ལོངས་སྤྱོད་འབྱུང་གི་རེད། གཅིག་ན་ཚེ་འདི་ལ་སྦྱིན་པ་བཏང་ན་ཚེ་ཕྱི་མ་ལ་ལོངས་སྤྱོད་འབྱུང་གི་རེད། གཉིས་སུ། དེའི་རྒྱུ་མཚན་གང་རེད་ཟེར་ན། ཚེ་འདི་ལ་སྦྱིན་པ་བཏང་ན་གཞན་ལ་ལོངས་སྤྱོད་འབྱུང་གི་བཅུག་ཙིག་གི། དེའི་མཐུན་པའི་རྒྱུ་ལས་ཚེ་ཕྱི་མ་ལ་རང་ཉིད་ལའང་ལོངས་སྤྱོད་འབྱུང་གི་རེད་ཟེར་ན་ཁ་སང་གི་ཅི་ཐུབ་བཤད་ནི་རེད་ར། དེ་ནས། ད་འདི་ནས་ཚུལ་ཁྲིམས་དེ་ཆི་མོ་ཟིག་རེད་ཟེར་ན། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱིས་བདེ་གསུངས་ནི་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས། སྦྱིན་པ་ལས་ལོངས་སྤྱོད་འབྱུང་བ་དང་ཚུལ་ཁྲིམས་ལས་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ནི་རེད་ཟེར། དེ་གང་རེད་ཟེར་ན། ཚུལ་ཁྲིམས་ཟེར་རྒྱུ་སྲུང་ཙིག་གི་གཞན་ལ་གནོད་བྱེད་ནི་མ་རེད་ཟེར། གཞན་ལ་གནོད་མི་བྱེད་པ་དེ་ཕན་བདེའི་རྩ་བ་ཆགས་ནི་རེད་ཟེར། གཞན་ལ་གནོད་མི་བྱེད་པ་ཕན་བདེའི་རྩ་བ་ཆགས་ནོ་གི་མཐུན་པའི་འབྲས་བུ་དེ་སོ་སོ་ལ་ཡང་ཕན་བདེའི་ལེགས་ཚོགས་སྨིན་པའི་རྟེན་ཐོབ་ནི་རེད་ཟེར། ཕན་བདེའི་ལེགས་ཚོགས་སྨིན་པའི་རྟེན་གང་རེད་ཟེར་ན། ལྷ་དང་མིའི་རྟེན་རེད་དུ་གསུངས་ནི་རེད། ད་གི་ཚེ་འདིའི་གི་ཚུལ་ཁྲིམས་ཀྱི་བྱེད་ལས་བརྟེན་ནི་ཚེ་ཕྱི་མ་ལའང་དེ་དང་རྗེས་སུ་མཐུན་པའི་འབྲས་བུ་འབྱུང་གི་དུ་གསུངས་གོ་ནི་རེད། གལ་ཏེ་མྱི་ཟིག་གིས་སྦྱིན་པ་བཏང་ནི་ད་ཚུལ་ཁྲིམས་ཡག་པོ་མ་སྲུང་ན། ཁོས་སྦྱིན་པ་ཡང་བཏང་ན་ཡང་ད་དཔེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་དེའི་ནང་གི་ད་ལུས་ངག་གི་བདུན་པོ་རེད་ར། གཞན་ལ་ཚིག་རྩུབ། དེ་ནས་རྫུན་ཕྲ་མ་ལ་སོགས་པ་བཤད། དེ་མི་ཚད་གཞན་གྱི་སྲོག་ལ་འཚེ། གཞན་གྱི་རྒྱུ་ནོར་འཕྲོག་པ་ལ་སོགས་པ། རྒྱུ་ནོར་ལེན་པ་ལ་སོགས་པ་དེ་འདྲའི་གི་དེ་ནས་ཚུལ་ཁྲིམས་ཀྱི་བསླབ་བྱ་ལས་ཉམས་པ་ཡིན་ན། ད་ཆི་ཟིག་འབྱུང་རྒྱུ་རེད་ཟེར་ན། དེ་གཉིས་ཀ་འབྲས་བུ་མི་འདྲ་རང་རང་ནས་ཅང་ཟིག་འབྱུང་རྒྱུ་རེད་ཟེར་ནི་རེད། འཇིག་རྟེན་གྱི་སྐྱེ་བོ་རྣམས་ཀྱི་མི་ཚེ་འདི་གི་བདེ་སྐྱིད་ཡིན་ན་ཆོག་གི། མི་ཚེ་འདི་གི་ཕུན་སུམ་ཚོགས་པའི་བྱ་བཞག་ཡོངས་སུ་རྫོགས་པ་དེ་རྒྱུ་རྐྱེན་མང་བོ་ཟིག་གིས་གྲུབ་ཡོང་ནི་རེད། སྤྱིར་འཇིག་རྟེན་ཁམས་ཀྱི་དོན་དག་དེ་དེ་རིགས་མང་བོ་ཟིག་གིས་གྲུབ་ཡོང་ནི་རེད། ད་མྱི་རེ་རེའི་མི་ཚེའི་ནང་ཡང་དེ་རེད། དགེ་རྩ་གསོག་ཚུལ་ནང་དེ་ག་རང་རེད། དགེ་རྩ་དེ་ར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 ེ་འབྲས་བུ་མི་འདྲ་རེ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 ་འབྱུང་ནི་རེད་དུ་གསུངས་ནི་རེད། སྦྱིན་པའི་ལོངས་སྤྱོད་དག་ནི་འགྲོ་ངན་ནའང་། སྐྱེ་བོ་ཚུལ་ཁྲིམས་གང་བ་ཉམ་ངའི་འབྱུང་ཟེར། གལ་ཏེ་ཁྱོད་ཚེ་འདིའི་ཐོག་ཏུ་སྦྱིན་པ་བཏང་བའི་དགེ་རྩ་བསགས་ན་ཡང་ཚུལ་ཁྲིམས་ཀྱི་བསླབ་པ་ལ་ཡག་པོ་མ་གནས་པ་ཡིན་ན། དེ་ནས་སྐྱེ་བ་ཕྱི་མ་ལ། དུད་འགྲོ་གི་རྟེན་འདི་ནང་དུ་ལོངས་སྤྱོད་ཅན་གྱི་སྐྱེ་བ་ལེན་གྱི་རེད། དཔེར་ན་ཀླུ་ལ་སོགས་པ་དུད་འགྲོ་ཡིན་ནོ་གསུང་གོ་ནི་རེད། ད་དེ་བཞིན་དུ་ང་ཅག་གི་དུད་འགྲོ་ཟིག་འདྲ་ཟེར་ན་ཁྱི་འདྲ་ཟིག་ག་ཆ་འཇོག་ཁ་ཡིན་ན། ཧོར་ལྟོགས་གོ་ནི་ཁྱི་ད་སེམས་ཅན་ཁྱིམ་ཚང་འབྱོར་ལྡན་གྱི་ཁྱིམ་མ་དཔེར་ན་ཨ་ར་ལྟ་བུ་འདི་མོ་ཁྱི་དགའ་ནི་ལུང་བ་གི་ནང་ཁྱི་སྐྱེ་བ་བླངས་ནི་ད་ཧ་ལས་ཡ་བཟའ་བཏུང་ཕུན་སུམ་ཚོགས་པ་རོལ་གོ་ནོ། དེ་མོ་དུད་འགྲོ་ཡིན་ནའང་ནང་ལོངས་སྤྱོད་ཆེ་ཆུང་གི་ཁྱད་པར་ཡོད་པ་མངོན་སུམ་རེད་ར། དེ་སོང་ན། སྦྱིན་པ་བཏང་ནས་དེ་ནས་ཚུལ་ཁྲིམས་ཀྱི་ཉམས་ལེན་ལ་མ་གནས་པ་ཡིན་ན། དེ་ནས་དུད་འགྲོ་ལ་སོགས་པའི་རྟེན་དམན་པའི་དུས་སུ་སྦྱིན་པའི་འབྲས་བུ་དེ་བྱུང་འཇོག་རྒྱུ་རེད་དུ་གསུངས། སྦྱིན་པའི་ལོངས་སྤྱོད་དག་ནི་འགྲོ་ངན་ནའང་ཟེར། སྦྱིན་པ་བཏང་བ་ལས་ལོངས་སྤྱོད་འབྱུང་བའི་འབྲས་བུ་དེ་ཡིན་དང་མིན་གྱི་བདེ་འགྲོ་ལྷ་མིའི་གོ་འཕང་གི་གནས་སྐབས་སུ་སྨིན་པའི་ངེས་པ་ཡོད་མ་རེད། འགྲོ་ངན་ནའང་ཟེར། འགྲོ་བ་ངན་པ་ཟེར་ན་ཆོག་པ་རྟེན་དམན་པ་ནའང་དུ་འབྲས་བུ་དེ་འབྱུང་རྒྱུ་ཡོད་ནི་རེད་ཟེར་ནི་རེད། སྐྱེ་བོ་ཚུལ་ཁྲིམས་གང་བ་ཉམ་ངའི་འབྱུང་ཟེར། སྦྱིན་པའི་ལོངས་སྤྱོད་སྦྱིན་པ་བཏང་རུང་ཚུལ་ཁྲིམས་ཀྱིས་གང་བ་ཉམས་པ་ཡིན་ན། དེ་ནི་དུད་འགྲོ་ལ་སོགས་པའི་རྟེན་གྱི་དུས་སུ་དེ་ནི་ལོངས་སྤྱོད་ཅན་གྱི་སྐྱེ་བ་ལེན་ནི་ད། དེ་ནི་དེ་མོ་བྱུང་ནི་རེད་དུ་ཟེར་ནི་རེད། མདོར་ན་ཚུལ་ཁྲིམས་རྣམ་པར་དག་སྦྱིན་སོགས་ཀྱི་གཉིས་ཀའི་དགེ་བའི་རྩ་བ་དེ་ཚུལ་ཁྲིམས་རྣམ་པར་དག་པ་གི་གྲོགས་མ་ཡིན་ན། སྐྱེ་བ་ཕྱི་མ་ལ་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་པ་ཤིན་ཏུ་དཀའ་མོ་ཡང་དུ་གསུངས་གི། ད་འདི་ནས་བཤད་གོ་རྒྱུའི་ཚུལ་ཁྲིམས་དེ་ཁ་རྩང་ཁྱེད་རྣམ་པ་ཞུ་གི་འདུག་རྒྱུ་དེ་རེད། སོ་ཐར་གྱི་སྡོམ་པའི་ཚུལ་ཁྲིམས་མ་རེད་ར། སོ་ཐར་གྱི་སྡོམ་པ། སྤྱིར་ནང་པ་སངས་རྒྱས་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཁྱེར་འོང་ནས་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ཁྱེར་འོང་དུས་ནས་མང་ཆེ་བ་ཟིག་གི་བསམ་པའི་ནང་ན་འདུལ་བའི་རིག་གཞུང་དེ་དྲན་དགོས་ནི་རེད། འདུལ་བ། འདུལ་བ་ད་དེ་ནས་འདུལ་བའི་ཉམས་ལེན་དེ། ནང་པ་སངས་རྒྱས་ཚུལ་ཁྲིམས་ཀྱི་ད་དེང་སང་གི་ཟེར་ཚུལ་ན་ཚུལ་ཁྲིམས་ཀྱི་རིག་གནས་ར། ཚུལ་ཁྲིམས་ཀྱི་རིག་གནས་ཀྱི་ནང་ནས་འདུལ་བའི་རིག་གནས་འདྲ་ཟེར་ན་དེའི་ནང་གི་ཆ་ཤས་ཆེན་པོ་ཞིག་རེད། དེ་ནས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་བསླབ་པ་རེད། སྔགས་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་རེད། དེ་གསུམ་པོའི་རྩ་བ་དེ་གང་རེད་ཟེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རེད། མི་དགེ་10་བོ་སྤང་མི་ཉན་གི། མི་དགེ་10་བོ་སྒྲུབ་མི་ཉན་གི་ཟེར་ནི་རེད། སངས་རྒྱས་བཅོམ་ལྡན་འདས། མི་དགེ་10་བོ་སྒྲུབ་མི་ཉན་གི་གསུངས་རྒྱུ་དེ་སངས་རྒྱས་ཁོང་གི་ཆི་ཟེར་གོ་ནོ་བཅས་པའི་ཆི་ཟེར་ནི་རེད་གོ། ཀུན་སྤྱོད་ཀྱི་བསླབ་པའི་ཚུལ་དུ་གསུངས་པ་མ་གཏོགས་ཁྲིམས་ཀྱི་བཅས་པ་མཛད་ཡོད་མ་རེད་ར། དགེ་སློང་རྣམས་ལ་ཁོང་རང་གི་ཁྲིམས་ཀྱི་བཅས་པ་མཛད་དོ་ནི་རེད་ད། ཁ་རྩང་གི་གཅིག་གི་འོ་བྲག་གི་ད་མདོ་དང་འདི་ཚིག་བཞོན་འདོན་ནི་དག་བཤད་ད། སྐྱེས་ཀྱི་དངོས་འདུ་ཡོངས་སུ་ཟད་པས་ན་ཕྱིན་ཆད་དེ་ལ་ལོངས་སྤྱོད་འབྱུང་མི་འགྱུར། གལ་ཏེ་སྦྱིན་པ་བཏང་ནས་ཚུལ་ཁྲིམས་ཀྱི་བསླབ་པ་ལ་ཡང་དག་པར་མ་གནས་ན་དེ་ནི་དུད་འགྲོ་ལ་སོགས་པའི་དུས་སུ། དེ་ནས་དེ་མོའི་ལོངས་སྤྱོད་ཅན་གྱི་དུད་འགྲོའི་རྟེན་དེ་མོའི་སྐྱེ་བ་ལེན་རྒྱུ་རེད། དེ་བླངས་བཞག་ན་ཆི་རྒྱུ་རེད་ཟེར་ན། དེ་བླངས་བཞག་ན་དཔེར་ན་གི་ཅིག་གི་ས་བོན་ཟིག་འདྲ་ཟིག་བཏབ་ནི་ད་དེའི་ལོ་ཏོག་ཟེར་ར་བླངས་ནི་ད། དེ་ནས་ང་ཕྱིར་ར་དེའི་ལོ་ཏོག་གི་ནང་ནས་ས་བོན་ཕྱིར་ར་བཏབ་ནི་ཧ་ར་ཧ་ར་ཧ་ར་འགྱོ་ར་ཡར་ལོངས་སྤྱོད་ཡར་རྒྱས་གཏང་རྒྱུ། དཔེ་དེ་བཞིན་དུ་དགེ་བའི་རྩ་བ་ཟིག་ཡིན་ན། སྔར་སྦྱིན་པ་བཏང་ནས་ཚེ་འདི་ལ་བདེ་འགྲོའི་རྟེན་བཟང་ཁྱད་པར་ཅན་ཐོབ་པའི་དུས་སུ་ལོངས་སྤྱོད་འབྱུང་། ཡང་ལོངས་སྤྱོད་ལ་བརྟེན་ནས་དགེ་རྩ་བསགས་ནས་ད་དགེ་བའི་ངོ་བོ་གོང་འཕེལ་དུ་འགྲོ་དགོས་པ་དེ་ཡོང་ཐུབ་ཀྱི་མ་རེད་ཟེར་ནི་རེད། སྤྱིར་ན་དེ་མོ་ཟིག་ཡོང་དགོས་ནི་རེད་ད། དུད་འགྲོ་ཟེར་རྒྱུ་དེ་རྟེན་ཤིན་ཏུ་དམན་པ་ཡིན་དུས་ཁོ་ལ་བླང་དོར་འཇུག་ལྡོག་གི་ནུས་པ་ཅུང་ཟད་ཙམ་ཡང་མེད་དུས་ན། ཁོ་དུད་འགྲོའི་རྟེན་དེ་ལ་སྔར་གྱི་བསོད་ནམས་ཀྱི་འབྲས་བུ་དེ་ཡོངས་སུ་ཟད་འགྱོ་ནི་རེད། དེ་ཟད་སོང་ན་ཕྱིན་ཆད་དེ་ལ་ལོངས་སྤྱོད་འབྱུང་མི་འགྱུར་ཟེར་ན། དེ་ནས་ཕྱིན་ཆད་ཁོ་ད་སྔར་གྱི་བསོད་ནམས་ཀྱི་རྒྱུ་ཟད་འགྱོ་ནི་རེད། ད་གི་ལོངས་སྤྱོད་འབྱུང་འགྱོ་ནི་མ་རེད་གསུངས་ནི་རེད། སྐྱེད་བཅས་དངོས་འདུ་ཡོངས་སུ་ཟད་པས་ན་ཟེར། སྐྱེད་མཁན་ས་བོན། སྐྱེད་བཅས་ཟེར་ནོ་འདི་འདི་སྐྱེད་པ་དེ་ས་བོན་ལ་གོ་རྒྱུ་ཅི་ར། ཁོ་དགེ་བའི་རྩ་བ་དེ། དགེ་བའི་རྩ་བ་སྐྱེད་པ་དང་བཅས་དངོས་པོ་ཡོངས་སུ་འདུ་བ་དེ་ཁིར་གི་ཟད་འགྱོ་ནི་རེད་ཟེར། རྟེན་དེའི་ནང་། དེ་ལ་ལོངས་སྤྱོད་འབྱུང་ནི་རེད་ཟེར། ལོངས་སྤྱོད་སོང་དུས་ན་དེ་ནི་ཕྱིན་ཆད་དེ་ལ་ལོངས་སྤྱོད་འབྱུང་མི་འགྱུར་ཟེར། དེ་ཡིས་གསུངས་དུས་ན། ད་འདི་སྐབས་སུ་ཆི་ཟིག་གསུང་དགོས་ནི་རེད་ཟེར་ན། ད་ཚུལ་ཁྲིམས་ཀྱི་བསླབ་པ་ཟེར་གི་འདུག་རྒྱུ་ད་དེ་མོ་གལ་ཆེན་པོ་ཟིག་རེད་གསུང་དགོས་ནི་རེད། དེ་ནས་ད་ཚུལ་ཁྲིམས་ཀྱི་བསླབ་པ་དེ་རེད། ད་ལྟ་ང་ཁྱེད་རྣམ་པ་ཞུ་གི་འདུག་རྒྱུ་དེ་རེད། དེ་ནས་ཚུལ་ཁྲིམས་ཀྱི་བསླབ་པ་ཁ་རྩང་ཡང་ཞུས་ཡོད་ད། ད་དེ་གལ་ཆེན་པོ་ཡིན་དུས་ད་རུང་དེ་བསྐྱར་བཤད་འདྲ་འདྲ་ཡོད་ན་ཐང་ད། ད་རུང་དེ་ཅིག་བཤད་དགོས་རྒྱུ་རེད་བསམ་གི། དེ་ནས་ཚུལ་ཁྲིམས་ཀྱི་བསླབ་པ་ཟེར་དུས་ནི། ཡིན་གཅིག་མིན་གཉིས་སྡོམ་ཁྲིམས་དང་ངོ་བོ་གཅིག་ཏུ་གོ་བ་ལེན་པ་ཟིག་ད། དེ་ནས་ཚུལ་ཁྲིམས་ཀྱི་བསླབ་པ་ཟེར་དུས་གྲྭ་བ་ཟིག་དང་འབྲེལ་ནས་བཤད་པ་ཟིག་ཡིན་པའི་གོ་བ། དེ་གཞི་རྩའི་ནས་ནང་ཆོས་ཀྱི་ལྟ་གྲུབ་ཀྱི་ནང་ནས་གོ་བ་ནོར་བ་ཟིག་རེད་ར། དེ་གོ་བ་དང་ང་ཚོ་ཡིན་དང་མིན་གི་དེ་གསལ་བོ་ཡེད་དགོས་གི་བསམ་འདུག་དགེ་ཚུལ་སློང་ད་དགེ་ཚུལ་སློང་གི་མི་ཚད་གི་ད་དགེ་བསྙེན་ཕ་མ་དང་བཅས་པ་ད་གང་ལྟར་རབ་བྱུང་དང་ཁྱིམ་པ་གཉིས་ཀྱིས་བསྡུས་པའི་དེ་ནས་སོ་ཐར་གྱི་སྡོམ་པ་གི་རིགས་ཟིག་ཡོད་གི་ར། ད་སོ་ཐར་གྱི་སྡོམ་པ་དེ་སངས་རྒྱས་ཀྱི་བཅས་པ་ལ་གནས་དགོས་གི་ནི་རེད། སོ་ཐར་གྱི་སྡོམ་པ་དེ་སངས་རྒྱས་ཀྱི་བཅས་པའི་ཐོག་ནས་བྱུང་བའི་སྡོམ་པའི་རྣམ་གཞག་ཟིག་རེད། དེ་བཞིན་དུ་བྱང་ཆུབ་སེམས་དཔའི་བསླབ་པ་དང་སྔགས་ཀྱི་བསླབ་པ་ལ་སོགས་པ་ད་མང་ཆེ་བ་སངས་རྒྱས་ཀྱིས་མཛད་ནི་རེད་ར། འཇམ་མགོན་ས་སྐྱ་པཎ་ཆེན་གྱི་སྡོམ་གསུམ་ར་བའི་ནང་། བསླབ་པ་འཆའ་བའི་བྱེད་པ་པོ་རྫོགས་པའི་སངས་རྒྱས་ཉག་གཅིག་ཡིན་ཟེར་ནི་རེད། ནང་པའི་གཞུང་གི་ནང་ནས་བཅས་པའི་ཁྲིམས་མཛད་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཁོ་ན་ཡིན་ཟེར་ནི་རེད། བཅས་པའི་ཁྲིམས་སུ་ལ་མཛད་ཡོད་ནི་རེད་ཟེར་ན། སོ་ཐར་གྱི་སྡོམ་ལྡན་གྱི་གང་ཟག་མཛད་ཡོད་ནི་རེད། སོ་ཐར་གྱི་སྡོམ་ལྡན་གྱི་གང་ཟག་དགེ་བསྙེན་ཡིན་ན། ཁྱིམ་པ་ཡིན་ན་དགེ་བསྙེན་ལྟ་བུ་དང་། ད་ནི་གཙོ་བོ་ད་དགེ་ཚུལ་སློང་རེད་ར། དེའི་ནང་ནས་དགེ་སློང་ཕ་མ་གཉིས་ཀ་རེད། དེ་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བཅས་པ་ཤིན་ཏུ་མང་པོ་མཛད་ཡོད་དུས། བསླབ་པ་འཆའ་བའི་བྱེད་པ་པོ་སངས་རྒྱས་བཅོམ་ལྡན་འདས་ཁོ་ན་ཡིན་ཟེར་ནི་རེད། དེ་གི་ཐོག་ནས་ཆི་ཟིག་གསུང་དགོས་ནི་རེད་ཟེར་ན། ཁྱིམ་པ་རྣམས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཅས་པའི་ཁྲིམས་གང་ཡང་མཛད་ཡོད་ནི་མ་རེད། མཛད་ཡོད་ནི་མ་རེད་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་རང་བཞིན་གྱི་ཁྲིམས་ཟིག་གསུངས་ཡོད་ནི་རེད་ར། རང་བཞིན་གྱི་ཁྲིམས་ཟེར་རྒྱུ་ཐ་སྙད་ང་ཚོ་གཞུང་གི་ནང་ན་མེད་གི། ད་ཐ་སྙད་དེ་ཆགས་སོང་ན་ཧ་ཅང་ཡག་པོ་རེད་བསམ་གི། ང་བལྟས་ན། རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་རྒྱུ་ཡོད་གི་གི་ཆ། རང་བཞིན་གྱི་ཁ་ན་མ་ཐོ་བ་སྤོང་བའི་ཚུལ་ཁྲིམས། དེ་ཡིས་སོང་ན་ཚིག་གི་འབྲུ་ནས་རང་བཞིན་གྱི་ཁྲིམས་ཟེར་རྒྱུ་ཕལ་ཆེར་ཡོད་དོ་ན་ཆོག་ནི་རེད། བཅས་པའི་ཁྲིམས་ཡོད་དོ་གི་རེད་ཨ། དེ་ཡོད་སོང་ཙི་གི་དེ་ཆི་ཟིག་རེད་ཟེར་ན། འཇིག་རྟེན་སྤྱིའི་རིག་གཞུང་གི་ནང་ནས་དེ་གལ་ཆེན་པོ་ཟིག་རེད། ཁ་སང་ཁྱེད་རྣམ་པ་ཞུ་རྒྱུ། འཇིག་རྟེན་སྤྱིའི་རང་གཞུང་ནང་ན་རྒྱ་སྐད་ཀྱི་自然法ཟེར་རྒྱུ་ཟིག་རང་བྱུང་གི་ཁྲིམས་ཟེར་རྒྱུ་ཟིག་ད་དེ་ནས་མིས་བཟོས་ཀྱི་ཁྲིམས་ཟེར་རྒྱུ་ཟིག་གཉིས་ཡོད་གོ་ནི་རེད། ད་ལྟ་འདི་གཉིས་ཀ་ད་རིགས་འདྲ་བོ་འདྲ་བོ་ཟིག་ཆགས་འོང་གོ་ནི་རེད། རིགས་འདྲ་བོ་འདྲ་བོ་ཟིག་ཆགས་འོང་དུས་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆི་ཟིག་གསུངས་འོང་ནི་རེད་ཟེར་ན། ད་དགེ་ཚུལ་སློང་རྣམས་ལ་ནི་ད་རེས་བཅས་པའི་ཁྲིམས་མཛད་དོ་ནི་རེད་ད་ར། དེ་ནས་སྤྱིར་བཏང་གི་སྐྱེ་བོ་ཡོངས་སུ་རྫོགས་པ་ལ། མངོན་མཐོ་ལྷ་མིའི་གོ་འཕང་ཐོབ་དགོས་ན་ཚེ་ཕྱི་མ་ལ། དེ་ནས་ཚེ་འདི་ལ་ཕན་པའི་ལས་སྒྲུབ། ལྷག་པར་དུ་གཞན་ལ་གནོད་མི་བྱེད་རྒྱུ་དེ་དམ་ཚིག་གི་གཙོ་བོ་འཛིན་དགོས་གི་ཟེར་ནི་རེད། གཞན་ལ་གནོད་བྱེད་པའི་ལས་སྤངས་ན་དེ་ནས་ཚེ་ཕྱི་མ་ལ་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་གི་རེད་དོ་གསུངས་ནི་རེད། གཞན་ལ་གནོད་བྱེད་པའི་ལས་སྤངས་ན་ཆི་ཟེར་དགོས་ཟེར་ན། གཞན་ལ་གནོད་བྱེད་པའི་ལས་ཚུར་བསྡུས་ན་སྣ་ཁ་བདུན་གི་ནང་འདུ་གི་གསུངས་ནི་རེད། ལུས་ཀྱི་སྟེང་ནས་གསུམ་དང་ངག་གི་སྟེང་ནས་བཞི་ཡོད་གི་ཟེར་ནི་རེད། དེ་ཐམས་ཅད་ཀྱི་གཞི་གཞན་ལ་གནོད་པའི་གཞི་གང་རེད་ཟེར་ན། གཞི་སེམས་ཀྱི་ཐོག་ན་སྣ་ཁ་གསུམ་ཡོད་གི་ཟེར་ནི་རེད། དེ་སྤང་དགོས་གི་ཟེར་ནི་རེད། དེ་སངས་རྒྱས་ཀྱི་བསླབ་པའི་བསླབ་བྱའི་ཚུལ་དུ་གསུངས་པ་མ་གཏོགས་བཅས་པའི་ཁྲིམས་མཛད་དོ་ནི་མ་རེད། དེ་ན་དེ་སྤང་དགོས་རྒྱུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུ་མཚན་ཆི་ཟིག་གི་རེད་ཟེར་ན། དེ་སྤང་དགོས་རྒྱུ་དེ་ཁོང་གིས་བཟོས་ནི་མ་རེད་ར། ཁོང་གིས་བཟོས་ནི་མིན། དེ་སྤང་དགོས་དང་མི་དགོས་དེ་ཁོང་གིས་བཟོས་ནི་མ་རེད་ཟེར། ད་ངོ་བོ་ཉིད་ཀྱི་ཆོས་ཉིད་ཀྱི་གྲུབ་ཚུལ་ཞིག་རེད་ཟེར། ངོ་བོ་ཉིད་ཀྱི་ཆོས་ཉིད་ཀྱི་གྲུབ་ཚུལ་ཞིག་རེད་ཟེར། དེ་དག་མི་དགེ་བ་ཡིན་པའི་རྒྱུ་མཚན་དེ་ཆོས་ཉིད་ལ་ཐུག་པ་ཞིག་དང་བདེན་པ་དང་གནས་ལུགས་ལ་ཐུག་པ་ཞིག་རེད་མ་གཏོགས། དེ་དག་མི་དགེ་བ་ཡིན་པ་དང་སྡིག་པའི་ལས་ཡིན་པ་དེ་སངས་རྒྱས་ཀྱིས་གསུངས་ནི་གི་བྱུང་ནི་མ་རེད། གཞན་གྱི་ལུས་འཕྲོག་གཞན་གྱི་སྲོག་ལ་གནོད་པ་བྱས་ན་གཞན་ལ་སྡུག་བསྔལ་བཟོད་མི་བཟོད་པ་ཡོད་རྒྱུ་དེ་སངས་རྒྱས་ཀྱིས་བཟོས་པ་མ་རེད་ར། དེ་ངོ་བོ་ཉིད་ཀྱི་གྲུབ་ཚུལ་ཟིག་རེད། འཇིག་རྟེན་གྱི་སྐྱེ་བོ་སུ་དང་སུ་ཡིན་ན་བདེ་སྡུག་གི་ཚོར་སྣང་ཅན་ཡིན་དུས་ན་དེ་སྲོག་བྲལ་ཙིག་གི་སྡུག་བསྔལ་ཡོད་གི། དེ་བཞིན་དུ་གཞན་གྱི་ཕ་མའི་མངལ་ནས་ཐོབ་པའི་གི་ལུས་འདི་རང་ལ་དབང་དགོས་གི་ར། དེ་ལ་ལོག་གཡེམ་དང་གནོད་འཚེ་ལ་སོགས་པ་མཐའ་དག་བྱས་ན་དེ་ཡང་སྡུག་བསྔལ་དཔག་ཏུ་མེད་པ་ཡོད་རྒྱུ་དེ་སངས་རྒྱས་ཀྱིས་བཟོས་པ་མ་རེད། ངོ་བོ་ཉིད་ཀྱི་གྲུབ་ཚུལ་ཟིག་རེད། གཞན་གྱིས་བསགས་པའི་རྒྱུ་ནོར་དེ་རྐུ་ནོར་རྐུ་རྒྱུ་འཕྲོག་རྒྱུ་བཅོམ་རྒྱུ་ལ་སོགས་པ་བྱས་ན་དེ་ཡང་སྡུག་བསྔལ་དཔག་ཏུ་མེད་པ་ཡོད་གི་ར། དེས་ན་གཞན་ལ་སྡུག་བསྔལ་འབྱུང་བྱེད་ཀྱི་གཞན་གྱི་གནོད་པའི་ལས་དེ་སྡིག་པ་རེད། མི་དགེ་བ་རེད་ཟེར་ནི་རེད། འཇིག་རྟེན་གྱི་ཆུང་ས་ནས་བཞག་ན་ས་བོན་དཔྱིད་ཀ་བཏབ་ན་སྟོན་ཁ་འབྲས་བུ་ལེན་རྒྱུ་ཡོད་པ་ང་ཚོའི་མཐོང་ཆོས་ཀྱི་རྒྱུ་འབྲས་ནང་བཞིན་གྱི། འཇིག་རྟེན་འདི་གི་དངོས་པོ་མིག་གིས་མཐོང་ཐུབ་མཐོང་ཆོས་སུ་མངོན་པ་དང་མི་མངོན་པ་ཡོངས་སུ་རྫོགས་པ་རྒྱུ་འབྲས་ཀྱི་ཆོས་ཉིད་གཅིག་ལས་འདའ་བ་མེད་ཟེར་ནི་རེད། རྒྱུ་གང་འདྲ་བ་ཟིག་བསགས་ན་འབྲས་བུ་དེ་འདྲ་བ་ཟིག་བསགས་རྒྱུ་རེད་གསུངས་ནི་རེད། དེ་གསུངས་དུས་ན། ད་གཞན་ལ་གནོད་པའི་ལས་དེ་བསྒྲུབས་ན་སོ་སོ་ལའང་དེ་དང་མཐུན་པའི་གི་ཡང་འབྲས་བུ་ཟིག་འབྱུང་རྒྱུ་དེ་ངོ་བོ་ཉིད་ཀྱི་ཆོས་ཉིད་ཟིག་རེད་ཟེར། སངས་རྒྱས་ཀྱིས་དེ་བསླབ་བྱའི་ཚུལ་དུ་གསུངས་བཞག་ནི་རེད། དེ་རང་བཞིན་གྱི་ཁྲིམས་འདྲ་བོ་ཞིག་རེད་ཟེར། དེ་ཆོས་ཉིད་ཀྱི་ཁུར་གི་གནས་སྟངས་ཟིག་རེད་ཟེར། དེ་ཡིན་ཁྱེད་རང་འདོད་ན་ད་དེའི་ཐོག་ནས་ཆོས་ཉིད་ཀྱི་གནས་སྟངས་དེ་གཞིར་བཟུང་ནས་ཐོག་ནས་སྤྱིར་འཇིག་རྟེན་བདེ་ཐབས་ཀྱི་ཁྲིམས་ཀྱི་རྣམ་གཞག་དེ་ཆི་ཟིག་ཡོང་དགོས་གི་ཟེར་ན། དེ་ང་ཚོའི་ནང་པའི་མཁས་པ་སྤྱི་དང་ལྷག་པར་དུ་བོད་ཀྱི་ལྟ་གྲུབ་རིག་པའི་མཁས་པ་ཚོའི་ནང་དུ་དྲན་མཁན་བྱུང་ཡོད་པ་མ་རེད་ད། དེ་དྲན་མཁན་བྱུང་མེད་ན། ཆི་ཟིག་དགོས་ནི་རེད་གོ། ང་ཚོས་ད་ལྟའི་དུས་སུ་དེ་བསམ་བློ་ཟིག་བཏང་ན་དེ་འགྱངས་སོང་ནི་ཨེ་རེད་ཟེར་ན་འགྱངས་ཡོད་ནི་མ་རེད། ད་ལྟའི་དུས་སུ་ང་ཚོས་བསམ་བློ་བཏང་ན་ད་རུང་དེ་བསམ་བློ་བཏང་རྒྱུ་ཡོད་རྒྱུ་ཟིག་རེད་ཟེར་ནས། དཔེར་ན། ད་ལྟའི་དུས་སུ་ང་ཚོས་མཐོང་ཆོས་མངོན་སུམ་དུ། འཛམ་བུ་གླིང་འདི་ན་ད་མི་དུང་ཕྱུར་མང་བོ་ཟིག་ཡོད་གི། རྒྱལ་ཁབ་200་ལྷག་ཟིག་ཡོད་གི་ར། དེའི་ནང་ནས་མི་སུའི་བསམ་པའི་ནང་ནས་ཁས་བླངས་ན་ཆོག་གི། མ་བླངས་ན་ཆོག་གི། ནུབ་ཕྱོགས་ཀྱི་རྒྱལ་ཁབ་སོ་སོའི་ལུང་བ་སོ་སོའི་མི་དེ་ཚོ་འབྱོར་བ་ལྡན་པ་དང་། དེ་ནས་ཁོ་ཚོ་ཚེ་རིང་བ་དང་། དེ་ནས་ཁོ་ཚོ་རང་དབང་ལྡན་པ་དང་། གང་ལྟར་འཇིག་རྟེན་གྱི་མཐོང་ཆོས་ཀྱི་ཐོག་ནས་གང་ལ་གང་འཚམ་བདེ་སྐྱིད་ཀྱི་ངང་རོལ་ཡོད་པ་དེ་དངོས་ཡོད་གནས་ཚུལ་ཟིག་རེད་ར། ག་དུས་ཡིན་ན་ལུང་པ་གཞན་ནས་ནུབ་ཕྱོགས་ཀྱི་ནང་སྐྱབས་བཅོལ་ར་ཤོར། ནུབ་ཕྱོགས་ཀྱི་ནང་མ་ཐར་ར་ཡོད་ནི་ཟིག་མ། ནུབ་ཕྱོགས་ནས་ལུང་པ་གཞན་གྱི་ནང་ཟུར་ར་དེ་རིགས་ཤོར་གོ་ནི་ཉུང་ཉུང་ཟིག་རེད། དེ་འཇིག་རྟེན་ན་མངོན་སུམ་ཟིག་རེད་ར། མངོན་སུམ་ཡིན་ན། ཁོ་ཚོ་དེ་འདྲའི་ཞིག་ཆགས་སྐྱེ་གི་རྒྱུ་མཚན་གང་རེད་ཟེར་ན། ཁོ་ཚོ་འདི་གི་རང་བྱུང་གི་ཁྲིམས་ཟེར་རྒྱུ་ཟིག་གི་ལྟ་ཚུལ་དུ་ཡོད་ནོ་དེ་ཁོ་ཚོ་བདེ་སྐྱིད་འབྱུང་ཐབས་ཀྱི་ནང་གི་ལྟ་ཚུལ་འདི་གནད་འགག་གཙོ་བོ་ཞིག་རེད་ཟེར་ན། དེ་ནས་ཁོ་ཚོ་རང་བྱུང་གི་ཁྲིམས་ཟེར་གི་འདུག་རྒྱུ་གི་ལྟ་ཚུལ་དེ་ཁ་སང་ཁྱེད་རྣམ་པ་བཤད་ཆགས་ནོ་དེ་རེད། རང་བྱུང་གི་ཁྲིམས་ཟེར་རྒྱུ་བོ་དེ། མིས་བཟོས་ཀྱི་ཁྲིམས་ཀྱི་གོང་ན་ཡོད་དགོས་གོ། ཐོག་མར་ཆི་ཟིག་རེད་ཟེར་ན། མྱི་ཐམས་ཅད་བདེ་བ་འདོད་ཅིང་མི་ད་བདེ་བ་འདོད་ཅིང་མི་འདོད་པ་དེ་ང་ཚོའི་གཞུང་གི་ནང་ནས་བྱུང་ཚུལ་རེད་ད། གང་ལྟར། འཇིག་རྟེན་གྱི་ད་ང་ཚོའི་རིག་གཞུང་ནང་ནས་ར། འོ་རེད་ཡ་དྲག་དེ་ཡི་སོང་དུས་ཁོ་ཚོ་རང་བྱུང་གི་ཁྲིམས་ཟེར་རྒྱུ་ཟིག་ཡོད་གི། ད་རང་བྱུང་གི་ཁྲིམས་ཟེར་རྒྱུ་གང་རེད་ཟེར་ན། སྐྱེ་བོ་སྒེར་གྱི་རང་དབང་བརྩི་དགོས་ནོ་ད། སྐྱེ་བོ་ཐམས་ཅད་འདྲ་མཉམ་ཡིན་ནོ་དེ་ཁོང་ཚོའི་རང་བྱུང་གི་ཁྲིམས་ཀྱི་ནང་ནས་བྱུང་ནི་ལྟ་ཚུལ་ཟིག་རེད། དེ་གི་ལྟ་ཚུལ་དེ་གང་ནས་ཡོང་ནི་རེད་ཟེར་ན། མྱི་སུ་ཡིན་ན་རང་གི་རྒྱུ་ནོར་ལོངས་སྤྱོད་འཕྲོག་ན་མི་དགའ་ནོ་ད། ལུས་སྲོག་ལོངས་སྤྱོད་འཕྲོག་ན་མི་དགའ་ནོ། གཅིག་པ་གཅིག་རྐྱང་ཡིན་དུས་ན་མྱི་སུ་ཡིན་ན་དེ་རང་དབང་དུ་ཡོད་དགོས་གི། རྒྱུ་ནོར་གི་རང་དབང་ཡོད་དགོས་གི། མི་ལུས་གི་རང་དབང་ཡོད་དགོས་གི། སྲོག་གི་རང་དབང་དུ་ཡོད་དགོས་གི། ཐོབ་ཐང་དུ་ཡོད་དགོས་གི། དེ་སོང་དུས་དེའི་ཆོས་ཉིད་ཀྱི་གནས་སྟངས་ཀྱི་ཐོག་ནས་ལྟ་ཚུལ་དུ་ཐོན་གྱི་རུང་ནི་རེད། འོ་ན་ལྟ་ཚུལ་དུ་ཐོན་གྱི་རུང་དུས་གཞི་རྩའི་རིན་ཐང་ལྟ་བ་ཟིག་གཉིས་ཐོན་གྱི་རུང་ནི་རེད། རང་དབང་ཟེར་རྒྱུ་དང་འདྲ་མཉམ་ཟེར་རྒྱུ་ཐོན་ནི་རེད་ཁོ་ཚོ་ལ། གཞི་རྩའི་རིན་ཐང་ལྟ་བ་འདི་གཉིས་ཀ་ཐོན་འོང་དུས་དེ་ན་དེ་ཉ་ཆི་ཟིག་གི་སྲུང་སྐྱོབ་བྱེད་དགོས་གི་ཟེར་དུས། དེ་ཉ་ཁྲིམས་ཀྱི་སྲུང་སྐྱོབ་བྱེད་དགོས་གི། ཁྲིམས་ཀྱི་དབང་སྒྱུར་དང་དམངས་གཙོའི་གཞུང་ལམ་ལུགས་གཉིས་ཀ་ཚིག་བཞག་ཟིག་གི་དེ་ཉ་སྲུང་སྐྱོབ་བྱེད་ཐུབ་གི་ཟེར་ནི་རེད། དེ་མངོན་དུ་གྱུར་བའི་ཐབས་དེ་ཆི་གི་དེར་ཉན་ནི་རེད། དེ་མངོན་དུ་གྱུར་བའི་ཐབས་དེ་ཉན་དུས་ཁྲིམས་ཀྱི་དབང་སྒྱུར་ཟེར་གི་འདུག་རྒྱུ་ད་ཁྲིམས་དེ་གང་ནས་ཡོང་དགོས་གི་ཟེར་དུས་མིས་བཟོས་གི་ཁྲིམས་རེད་ད། ད་མིས་བཟོས་གི་ཁྲིམས་དེ་རང་བྱུང་གི་ཁྲིམས་དེའི་ཐོག་ནས་ཚུར་ར་ཡོང་དགོས་གི་ཟེར་ན། ཁོ་ཚོའི་གྲུབ་མཐའི་ནང་ན་རང་བྱུང་གི་ཁྲིམས་ཁས་མི་ལེན་ནི་ཡོད་ནི་རེད། ཁ་སང་ཁྱེད་རྣམ་པ་ཟེར་རྒྱུ། འདི་གི་གཉིས་དངོས་དཔང་རིང་ལུགས་གཙོ་བོ་འཛིན་པའི་ཧྲི་ཀྲིན་ཀྲུའུ་ཡི་གི་ལུགས་རང་བྱུང་གི་ཁྲིམས་ཟེར་རྒྱུ་དེ་དཔང་རྟགས་ཡེད་ས་འཇོག་རྒྱུ་གི་འདི་ཟིག་མ་རེད། མིའི་རྣམ་རྟོག་གི་སྒྲོ་བཏགས་པའི་རྣམ་གཞག་ཟིག་ཡིན་འདུག་ན། ཁྲིམས་ཟེར་རྒྱུ་དེ་མིས་བཟོས་གི་ཁྲིམས་ཁུར་ག་ཁྲིམས་རེད་མ་གཏོགས་རང་བྱུང་གི་ཁྲིམས་ཟེར་རྒྱུ་དེ་མེད་ཟེར་ནས་གྲུབ་མཐའ་ཡོད་ནི་རེད། རེད། ད་དུས་རབས་བར་མའི་ཡེ་ཤུ་ཆོས་པ་ཚོ་ཡིན་ན་འདྲ་གི། གང་ལྟར་ཁོང་ཚོ་ལ་རང་བྱུང་གི་ཁྲིམས་གི་ལྟ་ཚུལ་དེ་ཡོད་ནི་རེད་ཟེར། དེ་དུས་ང་ཚོ་འདིའི་ནང་གི་རང་བྱུང་གི་ཁྲིམས་གི་དགོངས་པ་འདི་རྩལ་འདོན་ཟིག་ཟིག་གི། དེ་ནས་དེ་ཤིན་ཏུ་གི་གནད་འགག་ཆེ་པོ་ཟིག་རེད་བསམ་ནས། རྒྱུ་མཚན་གང་རེད་ཟེར་ན། སྤྱིར་རྒྱ་གར་གི་གནའ་བོའི་རིག་གཞུང་དང་གནའ་བོའི་ནུབ་ཕྱོགས་གི་རིག་གཞུང་གཉིས་ཀ་གཞི་རྩའི་ཧུ་ནས་འགོ་འཛུགས་ས་ནས་འདྲ་བའི་ཆ་ཟིག་ཆེ་པོ་ཟིག་ཡོད་གོ་ནི་རེད། ཡང་ལུང་པ་ལ་ལའི་རིག་གཞུང་འགོ་འཛུགས་ས་ནས་འདྲ་གི་ཡོད་མ་རེད་ར། གང་རེད་ཟེར་ན། ནུབ་ཕྱོགས་ནས་འདྲ་ཟིག་ཡིན་ཁ་ཡིན་ན། དང་པོ་དང་པོ་གི་གནའ་རབས་ཀྱི་རང་བྱུང་མཚན་ཉིད་པ་བ་ཆ་ག་ནས་བཟུང་སྟེ། ཆོས་ཐམས་ཅད་ཀྱི་རྩོམ་གཞི་ཆི་ཟིག་རེད་ཟེར་གོ་ནོ་དེ་ནས་བཟུང་སྟེ། ང་ཚོའི་གི་མཐོང་ཆོས་ཀྱི་འཇིག་རྟེན་འདིའི་ཕ་རོལ་ན་ཤེས་བྱ་རྣམས་ཀྱི་དེ་ཉིད་ཙིག་ཡོད་པའི་ལྟ་ཚུལ་དེ་ཡོད་གོ་ནི་རེད། དེ་ཉིད་ཙིག་དེའི་ཤེས་བྱ་ཐམས་ཅད་དེ་ཉིད་ཀྱི་ཡོད་པའི་ལྟ་ཚུལ་དེ་ཁ་ཤས་ཟིག་གི་རྒྱ་གར་དང་གུ་རུ་སུ་གཉིས་ཀྱི་རིག་གཞུང་གཉིས་ཀ་ཧ་ཅང་འདྲ་བོ་རེད་ཟེར། གཉིས་ཀ་འདྲ་བོ་རེད། གཅིག་གིས་གཅིག་ག་བཤད་མ་ཐེབས་པ་དེ་མོ་ཟིག་འདྲ་སོང་ནི་ཡིན་ན་ཚ་རོ། གཅིག་གིས་གཅིག་ག་བཤད་ཐེབས་ནི་ཡིན་ན་ཟེར་ན། ད་ལྟ་དེ་བྱུང་རབས་སྨྲ་བ་རྣམས་ཀྱི་རྩོད་གཞི་ཟིག་ཆགས་འདུག་ནི་རེད། ནུབ་ཕྱོགས་ཀྱི་མཁས་པའི་ནང་ནས་ཁག་ཅིག་གིས་གནའ་བོའི་གྷི་རིག་གི་མཁས་པ་རྣམས་ཀྱི་ལྟ་ཚུལ་ལ་རྒྱ་གར་གྱི་རིག་གཞུང་གིས་བཤད་ཐེབས་ནི་རེད་ཟེར་ན་གཏན་ནས་མི་དགའ་ནི་སྐོར་ཟིག་ཡོད་ནི་རེད། ད་ཡང་སོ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 འི་ལུང་བའི་ལྟ་ཚུལ་ཟེར་ན་ཁས་མི་ལེན་ནི། ཡང་ཁ་ཤས་ཟིག་གིས་ད་ཁས་ལེན་ནི་སྐོར་ཟིག་ཡོད་གོ་ནི་རེད། དཔེར་ན་ནུབ་ཕྱོགས་ཀྱི་མཚན་ཉིད་ཀྱི་ནང་ནས་བརྡ་ཆད་གཙོ་བོ་ཟིག་རོ་གི་སི་ཟེར་གྱི་བཟུང་ནི་རེད། ལོ་གི་སི། རྒྱ་སྐད་ཀྱི་ལོ་གི་སི་ཟེར་གྱི་རུང་ནི་རེད། རྒྱ་ཡིག་གི་སྔོན་གྱི་རྒྱ་ཡིག་གི་བསྒྱུར་མཁན་རྣམས་ཀྱིས་དེ་ལ་འོས་འཚམ་གྱི་ཐ་སྙད་ཟིག་གཏན་ནས་མ་རྙེད་ནི་རེད། རྒྱ་གི་རིག་གཞུང་ནང་ན་དེ་མོ་ཟིག་མེད་གི་ད། མེད་དུས་སྒྲ་བསྒྱུར་བཞག་ནི་རེད། ལོ་གི་སི་ཟེར་ནི་རེད། ལོ་གི་སི་ཟེར་ནོ་དོན་ཆི་མོ་ཟིག་རེད་ཟེར་ན། ངག་ལ་འཇུག་གོ་ནི་རེད། བརྗོད་པ་སྨྲ་བ་ལ་འཇུག་གོ་ནི་རེད། སྨྲ་བ་ལའང་འཇུག་གི་རེད་དེ། ཆོས་རྣམས་ཀྱི་ཆོས་ཉིད་ལའང་འཇུག་གི་ཡོད་ནི་རེད། དེ་མི་ཚད་ཆོས་རྣམས་སྐྱེ་འཇིག་གི་རང་བཞིན་ཡང་དེ་ལ་འཇུག་གོ་ནི་རེད། དེ་མིན་གི་དོན་མཚོན་བྱེད་ཀྱི་ཐ་སྙད་ཟིག་རྒྱ་ཡིག་གི་ནང་ན་གཏན་ནས་མེད་ནི་གི་རོ་གི་སི་ཟེར་སྒྲ་བསྒྱུར་བཞག་ནི་རེད། ནུབ་ཕྱོགས་ཀྱི་མཁས་པ་ཁག་ཅིག་གིས་དེའི་རོ་གུ་སི་གི་ཧ་ལ་ཁི་ལི་ཐི་ཟེར་རྒྱུ་དེ་རེད། ཐོག་མར་རོ་གུ་སི་ཟེར་རྒྱུ་ཐ་སྙད་བེད་སྤྱོད་བཏང་མཁན་དེ། མྱི་གཅིག་མྱི་ཚེ་གི་ནང་ཆུ་ཟིག་ག་ཐེངས་མ་གཉིས་བརྒལ་རྒྱུ་མེད་ཟེར་མཁན་གྱི་མཁས་པ་དེ་རེད། ཁྱོད་ཆུ་འདིའི་ནང་ནས་ཧ་ར་བུད་སོང་དུས་ནས་ཆུ་བཞུར་ཚར་སོང་ནི་གི། ཆུ་གཅིག་གི་ནང་མྱི་གཅིག་ཐེངས་མ་གཉིས་བརྒལ་རྒྱུ་རྩ་བ་ཉིད་ནས་མེད་གསུང་མཁན་རེད། དེ་ནས་དེ་རྩོད་པ་ཅི་ཕྱིར་འོང་ན་དེ་ན། ཆུ་གཅིག་གི་ཐོག་མྱི་གཉིས་ཐེངས་མ་བརྒལ་རྒྱུ་མེད་ན། མི་གཅིག་ཆུ་གཅིག་ལ་ཡང་ཐེངས་མ་གཅིག་བརྒལ་རྒྱུ་ཡོད་གི་མེད་གི། ད་དེ་འདྲ་གི་རྟོག་གེའི་རྩོད་པ་མང་བོ་བྱུང་ནི་རེད། ད་ད་ཡིག་ཤོག་གང་ལྟར་དེ་གསུང་མཁན་དེ་རེད། རོ་གུ་སི་ཟེར་རྒྱུ་དེ་ནུབ་ཕྱོགས་ཀྱི་ལྟ་གྲུབ་ཀྱི་ནང་ནས་ཤིན་ཏུ་གི་མིང་ཚིག་གལ་ཆེན་ཟིག་རེད། གཞུག་གི་མཁས་པ་རྣམས་ཀྱིས་དུས་རྒྱ་གར་གྱི་གནའ་བོའི་ངེས་བརྗོད་ཀྱི་རིག་བྱེད་ཀྱི་ནང་ན། རིག་བྱེད་ཚད་མ། ཡང་ན་ལུང་ཚད་མ། སྒྲ་ཚད་མ། ཡང་ན་སྒྲའི་ཚང་བ། དེ་དང་རོ་གུ་སི་གཉིས་ཀ་གཅིག་གཅིག་འདྲ་གི་ཟེར་གོ་ནི་རེད། ལྷ་ཞིག་ཡང་ཡིན་པ། ངག་ཞིག་ཡང་ཡིན་པ། ཆོས་རྣམས་ཀྱི་ཆོས་ཉིད་ཞིག་ཡང་ཡིན་པ། དེ་འདྲ་གི་ཐ་སྙད་ཚོ་རྒྱ་གར་གྱི་ངེས་བརྗོད་ཀྱི་རིག་བྱེད་ནང་ཐོན་ད་གི། ད་དུས་ཀྱི་སྔ་ཕྱི་བརྩིས་ན་ངེས་བརྗོད་རིག་བྱེད་སྔ་མ་བོ་བལྟས་ན་སྔ་གི་ཟེར། འོན་ཀྱང་ཧ་ལ་ཁི་ལི་ཐི་གི་རོ་གུ་སི་ཟེར་གི་འདུག་རྒྱུ་དེ་རྒྱ་གར་གྱི་ངེས་བརྗོད་ཀྱི་རིག་བྱེད་ནང་ནས་སུ་ར་སླེབས་ནི་རེད་ཟེར་རྒྱུ་དེ་དཔང་རྟགས་ཡོད་ནི་མ་རེད་ར། སྟེས་དབང་གི་རིགས་མཚུངས་སོང་ནས་ན་དངོས་གནས་འདྲ་ནས་ན་སུས་ཀྱང་བཤད་མ་ཤེས་པ་ཟིག་རེད། དེ་སོང་དུས་གང་ལྟར་དེ་འདྲའི་གི་ཐོག་ནས་འདི་ཟེར་ན་ཆོས་རྣམས་ཀྱི་མཐར་ཐུག་གི་ཆོས་ཉིད་ཚུལ་དང་། ཆོས་རྣམས་ཀྱི་འཇིག་རྟེན་གྱི་བྱ་བཞག་ཡོངས་སུ་རྫོགས་པ་དེ་ཧ་ར་རིམ་པ་སུ་དང་ཧ་ར་དེ་གི་དེ་གི་དེ་གི་ཆོས་ཉིད་བརྩི་ནས་ཡོང་། ཆོས་ཉིད་དེ་སུ་ར་ཡོང་གི་ཇེ་རགས་ཇེ་རགས་ཡོང་ནས་ལྟ་ཚུལ་དུ་གནའ་བོའི་གྷི་རིག་དང་རྒྱ་གར་གཉིས་ཀ་དེ་མོ་ཡོད་རྒྱུ་ཟིག་རེད་ཟེར་ན། དེའི་མི་ཚད་དཔེར་ན། ཁོང་ཚོའི་ཁ་ནས་ངས་ཁྱེད་རྣམ་པ་ཆ་ཞུ་བ་གྷི་རི་སི་གི་གནའ་བོའི་གི་དེ་གྲུབ་མཐའ་ཆ་ཙིག་ཡོད་ནི་རེད་ཟེར། དེའི་ནང་གི་ཨི་ཊ་ལི་ལྷོ་ཕྱོགས་ད་གནའ་བོའི་གྷི་རིག་སུ་གཏོགས་ནི་རེད་ར། དེའི་ནང་གི་པི་ཏ་ཁི་ལ་སི་ཟེར་རྒྱུ་སོང་ནི་རེད། པི་ཏ་ཁི་ལ་སི་ཟེར་རྒྱུ་དེ་འཇིག་རྟེན་ཆོས་ཐམས་ཅད་ཀྱི་རྩོམ་གཞི་གྲངས་རེད་ཟེར་ནོ་དེ་རེད། ཡོད་ཚད་པོ་དེ་མང་ཉུང་ཟིག་གི་སྟེང་ནས་འཇོག་དགོས་རྒྱུ་ཟིག་རེད། དེའི་སོང་ཙིག་གི་ཆོས་ཐམས་ཅད་ཀྱི་རྩོམ་གཞི་དེ་གྲངས་ཀ་རེད་གསུང་མཁན་ཟིག་ཡོད་ནི་རེད། དེའི་པི་ཏ་ཁི་ལ་སི་ཟེར་གི་འདུག་རྒྱུ་དེ་སྐྱེ་བ་སྔ་ཕྱི་འདོད་གི་ཡོད་ནི་རེད་ད། སྐྱེ་བ་སྔ་ཕྱི་ད། སྐྱེ་བ་སྔ་ཕྱི་འདོད་ནི་མི་ཚད་སྐྱེ་བ་རྣམ་ཤེས་དེ་དཔེ་འཇོག་པ་ཡིན་ན་རྟེན་ནི་བརྒྱུད་ནི་ད་མིའི་རྣམ་ཤེས་ཀྱི་དུད་འགྲོའི་སྐྱེ་བ་ལེན་རྒྱུ་ཡོད་ད་དུད་འགྲོའི་མིའི་སྐྱེ་བ་ལེན་རྒྱུ་ཡོད་པ་དག་གསུང་གོ་ནི་རེད། ཉིན་ཙིག་ཁྱི་ཟིག་གཟུགས་འདུག་ན་དེའི་ཁྱི་དེའི་ཁ་ནང་ནས་ཁོའི་སྔོན་གྱི་གྲོགས་པོ་ཟིག་ཤི་སོང་ནོ། ཁྱི་ཟིག་གོ་ནི་སྐད་དེ་ཁོས་གོ་བཞག་ད་དེ་མོ་སོང་མྱོང་ནི་རེད་ད། དེའི་སོང་ཙིག་གི་མི་དང་དུད་འགྲོ་གཉིས་ཀྱི་བར་ན་རྣམ་ཤེས་གཅིག་གི་རྟེན་འདི་རིགས་བརྗེ་རྒྱུ་ཡོད་ཀྱི་བསམ་ཚུལ་དུ། གནའ་བོའི་གྷི་རིག་ག་མཚོན་ན་ད་གཏན་ནས་གཙོ་རྒྱུག་ཟིག་མ་རེད། ད་ནང་གི་ཆི་ཟིག་གོ་ནི་རེད་གོ། གཏན་ནས་གནའ་བོའི་གྷི་རིག་གི་རིག་གཞུང་གི་འགྲོས་དང་མི་མཐུན་པའི་ལྟ་ཚུལ་ཟིག་རེད་ཟེར་གོ་ནི་རེད། གནའ་བོའི་ཧོ་མི་གི་ཧོ་མ་གི་སྒྲུང་དང་དེ་ཚོ་ཐམས་ཅད་ཀྱི་ནང་ན་བལྟས་ན། རྣམ་ཤེས་དེ་རིགས་རྒྱུན་མར་འཁོར་རྒྱུ་དང་དུད་འགྲོ་དང་མི་གཉིས་ཀྱི་བར་སྐྱེ་བ་ལེན་རྒྱུ་ཟིག་ཏུ་པི་ཏ་ཁི་ལ་སི་ཁུར་གི་ཐུན་མོང་མ་ཡིན་པའི་ལྟ་ཚུལ་ཟིག་རེད་མ་གཞན་པ་མེད་གི་ཟེར་གོ་ནི་རེད། དེ་མེད་སོང་དུས་པི་ཏ་ཁི་ལ་སི་གི་འདི་ལྟ་ཚུལ་དུ་གང་ནས་ཡོང་ནས་ན་ལ་སི་ལ་ཤི་གི་དེ་ཨེ་ཇིབ་ནས་ཡོང་ནི་རེད། ལ་སི་ནི་འདི་པར་ཤི་ཡ་གི་ཅིག་གི་སྟག་གཟིག་ནས་ཡོང་ནི་རེད། དེ་མོ་ཟེར་གོ་ནི་རེད་ད། གང་ལྟར་དེ་མང་བོ་ཟིག་གི་བལྟས་དུས་ན་སྐྱེ་བ་སྔ་ཕྱི་ཡོད་པ་དང་དེ་ནས་རྣམ་ཤེས་དེ་རྟེན་མང་བོ་བརྗེ་རྒྱུ་ཡོད་པ་དེ་རྒྱ་གར་གི་ཐུན་མོང་མ་ཡིན་པའི་ཚེ་སྲོག་གི་ལྟ་ཚུལ་ཟིག་འདུག་དེ་གཉིས་བར་ན་ཡང་འདྲ་ས་ཟིག་ཡོད་གི་ཟེར་གོ་ནི་རེད། ད་དེ་པི་ཏ་ཁི་ལ་སི་དང་དེ་གཉིས་བར་གི་ལྟ་ཚུལ། ད་གི་པི་ཏ་ཁི་ལ་སི་ཟེར་གི་འདུག་རྒྱུ་དེ་གྲངས་ཚན་གི་ཚན་རིག་གི་རྨང་གཞི་འདིང་མཁན་རེད། དེ་མི་ཚད་ད་གང་ལྟར་ཁོ་ཤིན་ཏུ་གནའ་བོའི་གྷི་རིག་གི་རིག་གཞུང་ཆི་ཟེར་གོ་ནི་རེད་གོ། ལྟ་གྲུབ་སྨྲ་བ་རྣམས་ཀྱི་ནང་ནས་ད་མཆོག་ཏུ་གྱུར་བ་ཟིག་རེད་ར། དེའི་མི་ཚད་པོ་ལ་ཐོ་གི་བསམ་ཚུལ་གི་ནང་ན། རྣམ་ཤེས་དེ་མིའི་ལུས་ལ་གནས་པ་དེ་བཙོན་ལ་བཅིངས་པ་དང་འདྲ་གི། དེ་སོ་ཀ་ར་ཏིའི་དགོངས་ཚུལ་ནང་ནས་དེ་ཡོད་གོ་ནི་རེད་ར། མིའི་ད་ལྟའི་གི་རྟེན་དུ་རྣམ་ཤེས་དེ་ད་ལྟའི་རྟེན་དང་ཁ་བྲལ་སོང་དུས་ཁོ་བཅིངས་པ་ལས་གྲོལ་སོང་ནི་རེད་ཟེར་རྒྱུའི་ལྟ་ཚུལ་ཡོད་པ། དེ་འདྲའི་གི་ཁ་ཤས་ཁ་ཤས་ཟིག་གྷི་རིག་གི་སྤྱིའི་གི་རིག་གཞུང་གི་འགྲོས་དང་མི་མཐུན་ནི་གི་ལྟ་ཚུལ་མང་བོ་ཟིག་གནའ་བོའི་རྒྱ་གར་འདི་གཉིས་ཀྱི་བར་ན་འབྲེལ་བ་ཡོད་ནི་ན་སྟེས་དབང་གི་རིགས་སོང་ནི་ན་གང་ལྟར་དེ་མོ་དེ་མོ་རེད་གསུང་ག་གི་ད། ད་རེས་སོང་ཁྱེད་རང་འདུག་ན། སྤྱིར་གི་སྤྱི་ལོའི་སྔོན་གྱི་དུས་རབས་6པའི་ནང་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཙི་གེ་ཟིག་མ་བྱོན་ནས་ཡར་སྔོན་ད་བྱོན་དོ་ནི་སྐབས་དེར་མར་ཟིག་པར་ཤི་ཡ་ཟེར་ནི་རྒྱལ་ཁབ་ཆེན་པོ་ཟིག་སྟག་གཟིག་ཟེར་ནི་ཤིན་ཏུ་རྒྱལ་ཁབ་ཆེན་པོ་ཟིག་བྱུང་ནི་རེད། དེའི་སྟག་གཟིག་གི་ཤར་ནས་རྒྱ་གར་ར་ཐུག་དོ་ནི་རེད། ནུབ་ནས་གྷི་རི་སི་གི་ཤར་ཕྱོགས་ག་ཐུག་དོ་ནི་རེད། ཨེ་ཤ་ཡ་ཆུང་བ་ཟིག་ཁོང་ཚོའི་ཤར་ཕྱོགས་ཆུང་བ་ཟེར་ནི་རེད། ཤར་ཨེ་ཤ་ཡ་ཟེར་རྒྱུ་དེ་ཐུག་དོ་ནི་རེད། འདི་གྷི་རིག་གི་ལུང་བ་རེད། རྒྱལ་ཁབ་ཅིག་གི་ལུང་བའི་སྣེ་ཏོ་གྷི་རིག་ག་ཐུག་དོ་ནི་སྟོད་སྨད་རྒྱ་གར་ར་ཐུག་དོ་དུས་ན། དེའི་གྷི་རིག་དང་རྒྱ་གར་གཉིས་ཀྱི་ཤེས་རིག་གི་ཕན་ཚུན་གྱི་འབྲེལ་ལམ་དུ་སྟབས་བདེ་བོ་རེད་ཟེར་ན་མི་ཆོག་རྒྱུ་མེད་གི་ཟེར་གོ་ནི། རྒྱུ་འབྲས་ལྕགས་ལྕེ་ཡོད་གོ་ནི་རེད་ར། སྐབས་དེ་དུས་གཙོ་བོ་ལྷག་པར་དུ་བ་བི་ལོན་ཟེར་རྒྱུ་དེང་སང་གི་ཅིག་གི་ཨི་རག་ཨི་ལ་ཁི་ཟེར་ས་བོ་དེའི་རྒྱལ་ས་པ་ཁི་ཏ་ཟེར་རྒྱུ་དང་མ་སྟག་གཟིག་གི་ས་ཆ་གཙོ་བོ་དེ་རེད། དེ་སོང་དུས་ཚོང་དང་ལ་སོགས་པའི་ཐོག་ནས་རྒྱུ་འབྲས་ལྕགས་ལྕེ་ཡོད་གི་ཟེར། དེའི་མི་ཚད་ཕྱི་ལོའི་དུས་རབས་3པའི་ནང་ན་བྲིས་ནས་གྷི་རིག་གི་གསུང་ཟིག་གི་ནང་ན་གྷི་རིག་གི་རྩོམ་ཟིག་གི་ནང་ན་འདི་ཡོད་གི་གསུང་ག་གི། ཨ་ལི་སི་ཏོར་གི་སློབ་མ་ཟིག་གི་བརྩམས་ཆོས་གི་ནང་ན་དེ་མོ་ཟིག་ཡོད་གི་ཟེར། རྒྱ་གར་གི་མཁས་པ་ཟིག་ཡོང་ནི་ད་ཨ་ཐེན་སི་ཡོང་ནི་སོ་ཁ་ར་ཏི་དྲི་བ་ཡེ་མྱོང་ཟིག་ཟེར། སོ་ཁ་ར་ཏི་དྲི་བ་ཆི་ཟིག་ཟིག་ཟེར་ན། ཁྱོད་རྣམ་པར་བརྟག་པའི་ཡུལ་གང་ཡིན་ཟེར་དྲིས་ཡོད་གི་ཟེར། ཁྱོད་བརྟག་ཞིང་དཔྱད་པའི་ཡུལ་གང་ཡིན་ཟེར་དྲི་བ་ཟིག་མཛད་ཟིག་ཟེར། དྲི་བ་མཛད་དུས་ན་སོ་ཁ་ར་ཏི་གིས་ངའི་བརྟག་ཞིང་དཔྱད་པའི་ཡུལ་ནི་མིའི་གནས་ཚུལ་ཡིན་ཟེར་ཡོད་གི་ཟེར། དེ་ནས་རྒྱ་གར་མཁས་པ་དག་ཧ་ལས་ནས་ཟེར་ན་ང་ཚོས་ལྷ་ཡི་རང་བཞིན་ཐག་མ་བཅད་གོང་མིའི་གནས་ཚུལ་ཇི་ལྟར་ཤེས་སམ་ཟེར་ན་ཧ་ར་ཕྱིར་ར་དྲི་བ་ཡོད་གི་ཟེར། དེ་འདྲའི་གི་ཟིན་ཐོ་ནང་བཀོད་འདུག་གི་ཟེར་གི། དེ་ཚོའི་ཐོག་ནས་བལྟས་ནས་ཡིན་རུང་གནའ་བོའི་གྷི་རིག་དང་རྒྱ་གར་གཉིས་ཀྱི་བར་ཤེས་རིག་གི་རྒྱུ་འབྲེལ་ཡོད་པ་དེ་གཏན་འཁེལ་རེད། གང་ལྟར་ན་ཕན་ཚུན་གཅིག་གིས་གཅིག་ག་ཤུགས་རྐྱེན་ཐེབས་མི་ཐེབས་དེ་ཚོ་གཙོ་བོ་མ་རེད། གཙོ་བོའི་ཆ་ནས་ཁོ་གཉིས་ཀྱི་ རིག་གཞུང་གི་ཕུགས་ནས་དེ་མོ་གི་འདྲ་ས་ཟིག་ཡོད་གི་ཟེར་ནི་རེད་ད། དེ་སོང་ན་ང་ཚོའི་བོད་ཀྱི་ལྟ་གྲུབ་འདི་རྒྱ་གར་གྱི་ལྟ་གྲུབ་ཀྱི་བརྒྱུད་ནས་ཚུར་ཡོང་བ་ཡིན་དུས་ནི། དེ་ནས་དཔེར་ན་འདི་ན་རང་བཞིན་གྱི་ཁྲིམས་དང་བཅས་པའི་ཁྲིམས་ཟེར་ནོ་ད་ཁོ་ཚོའི་自然法། 人定法ཟེར་ནོ་དེ་ཚོའི་ཆ་ན་འདྲ་བོ་འདྲ་བོ་ཟིག་འདྲ་བོ་འདྲ་བོ་ཟིག་ག་དུས་ན་ཡོང་གི་འདུག་ཅེས་པོ་རིག་གནས་ཀྱི་རྩ་བ་གཅིག་ནོ་རྟགས་རེད་ཟེར་ནོ། དཔེར་ན་ད་གནའ་བོའི་རིག་གཞུང་གི་ཆེད་ཀྱི་གནའ་བོའི་མཚན་ཉིད་རིག་པའི་ལྟ་གྲུབ་ཀྱི་འབྱུང་ཁུངས་ནམ་རྒྱུན་གྱི་བཤད་སྟངས་ཡིན་ན་གཉིས་རེད། དེ་ཐོག་ཡང་རྒྱ་གི་མཁས་པ་ཚོ་སོང་ན་རྒྱ་ནག་དང་བཅས་གསུམ་འཇོག་གོ་ནི་རེད་ར། དེའི་སྐོར་ར་རྒྱ་གི་མཁས་པ་ཟིག་ག་ཡི་ཀྲུང་ཐེན་ཟེར་གྱི་བཟོ་ནི་རེད། ཡི་ཀྲུང་ཐེན་ཞྭ་མོ་སློབ་ཆེན་གྱི་དགེ་རྒན་ཟིག་རེད། ཁོང་མཁས་པ་རེད། ལྷག་པར་དུ་ཁོང་དོན་དག་ཆི་ཟེར་ན་བརྡ་སྤྲོད་ཚིག་གི་སྟབས་བདེ་བོ། སྣ་ནང་འཇོལ་མོ་དེ་མོ་ཟིག་གི་ནང་གི་བརྡ་སྤྲོད་མཁན་རེད། དེའི་ལྟ་ཚུལ་བཟོ་གི་ར། ད་ང་ཁྱེད་རྣམ་པ་དེ་བར་ནས་ཅིག་ཞུ་བསམ་ན། རིག་གཞུང་རང་རང་གི་རྩ་བ་དེ་གང་ནས་ཡོང་གོ། རྩ་བ་དེ་ཤེས་ཚིག་གི་དེ་གི་ཡན་ལག་དེ་མི་འདྲ་ནོ་གནས་ཚུལ་དེ་རང་བཞིན་གི་ཧ་གོ་འོང་རྒྱུ་ཟེར། ཡི་ཀྲུང་ཐེན་ཟེར་རྒྱུ་དཔེ་ཆ་ལྕགས་ཆེན་མང་བོ་ཟིག་འབྲི་གོ་ནི་རེད། 易中天中华史ཟེར་ནི་ཟིག་དཔེ་ཆ་36འབྲི་གོ་ནི་རེད། ཁོ་མཚན་མ་བདུན་ནི་འབྲི་གོ་ནི་རེད། དེ་གི་དེའི་ནང་ནས་དཔེ་ཆ་གཅིག་གི་མྱིང་རྒྱལ་ཁབ་ཟེར་ནི་རེད། 国家ཟེར་རྒྱུ་ཟེར་ནི་རེད། དེའི་དཔེ་ཆ་དེའི་ནང་ཆི་ཟིག་བཤད་འདུག་གི་ཟེར་ཚིག་གི། འཇིག་རྟེན་གི་མིའི་རིགས་ཀྱི་ཤེས་རིག་ཐམས་ཅད་ཀྱི་ཐོག་མའི་རྩ་བ་དེ་武术ཟེར་རྒྱུ་དེ་རེད་ཟེར་ནི་རེད། ད་武术ཟེར་ཟིག་ང་ཅག་གི་ལྷ་མཆོད་དང་ཀླུ་མཆོད། ད་ཆི་ཟེར་གོ་ནི་གི་ཅིག་གི་རེབ་སང་ཧ་རྒྱུ། ད་ཆི་ཟེར་གོ་ནི་རེད་གོ། ད་དེ་འདྲའི་གི་གནའ་བོའི་དུས་གི་ཆེས་གནའ་དུས་གི་ཆོས་སྲོལ་གི་ཆོ་ག་ཟེར་ན་ཆོག་གི། གང་ལྟར་ལྷ་མཆོད་ཀླུ་མཆོད་ལ་སོགས་པའི་ད་སྒྲ་ཕབ་རྒྱུ། མོ་འདེབས་རྒྱུ། རྩིས་བྱེད་རྒྱུ་ལ་སོགས་པ་དེ་འདྲའི་གི་རིག་གནས་དེ་མང་ཆེ་བ་武术ཟིག་གཏོགས་གོ་ནི་རེད། དེའི་རིག་གནས་དེ་འཛམ་བུ་གླིང་གི་འགྲོ་བ་མིའི་རིགས་ལུང་བ་ཟིག་མི་དར་ས་ཟིག་མེད་གི་ཟེར་གོ་གི། ཆེས་གནའ་དུས་གནའ་དུས། ཐ་ན་སོང་ནི་གན་གི་ཨ་མི་རི་ཀའི་ལོ་ཁྲི་ཕྲག་ཟིག་ལོ་ཁྲི་ཕྲག་ཟིག་ན་མི་ཤེས་གི། ད་སྟོང་ཕྲག་མང་ཡིན་གྱི་ར། ད་ཕན་ཚུན་ན་འབྲེལ་རེ་ཆད་དོ་ནི་ཧུ་གི་གླིང་ཕྲན་གི་ནང་གི་རྙིང་མའི་རིགས་རྒྱུད་དེ་ཚོ་ཡང་དེ་སྒྲ་ཕབ་རྒྱུ་ད་དེ་གི་རིག་གནས་དེ་ཨ་ན་མ་ནོ་ཡོད་གི་ཟེར་བ། དེ་སོང་ན་ཐོག་མའི་དུས་སུ་འགྲོ་བ་མིའི་རིགས་ཡོངས་སུ་རྫོགས་པ་དེ་གནའ་བོའི་དུས་སུ་ལྷ་མཆོད་ཀླུ་མཆོད་ཀྱི་རིག་གནས་དེ་དར་ཟིག་ཟེར། དེ་ནས་ལྷ་མཆོད་རིག་གནས་དེ་དར་གི་དར་གི་དེ་武术ཟེར་རྒྱུ་དེ་ག་ལེ་ག་ལེ་ནི་ལུང་བ་སོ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 འི་ནང་ནས་ངོ་བོ་འགྱུར་སོང་ཟིག་དང་འགྱུར་སྟངས་མི་འདྲ་བ་ཆགས་སོང་ཟིག་ཟེར། 武术ཟེར་རྒྱུ་དེ་ངན་པ་ཟིག་རེད་ཟེར་ན་རྩ་བ་ཉིད་ནས་མ་རེད་ཟེར་གོ་ནོ། 武术ཟེར་གི་འདུག་རྒྱུ་དེ་ཚན་རིག་གི་ཕ་མ་ལྟ་བུ་ཟིག་རེད་ཟེར་གོ་ནོ། ད་འཛམ་གླིང་ཐུན་མོང་གི་ལྟ་ཚུལ་རེད། ད་དཔེ་འཇོག་ག་ཡིན་ན་བསང་བཏང་ན་ཆར་ཨེ་འབབ་བ་ཟེར་རྒྱུ། ཡ་དོ་ཚིགས་འདི་ཟིག་ཆི་ད་ཅིག་ས་བཅུད་ཟིག་ཆེ་ཡ་ཞོག་ད་ལོ་ཏོག་ཡག་ག་ཟེར་རྒྱུ་དང་དེ་འདི་པོ་འགྲོ་བ་མིའི་རིགས་ཀྱི་ང་ཚོའི་མཐོང་ཆོས་ཀྱི་སྟེང་ག་ན་རང་བྱུང་གི་གནས་སྟངས་བཟོ་གི་ཆོས་ཉིད་ཟིག་ཡོད་གི་བསམ་ནོ། ཆོས་ཉིད་དེ་ཁོང་དུ་ཆུད་འདུག་གི་བསམ་བློ་རེད་ཟེར་གོ་ནོ། དེ་ཚན་རིག་གི་ཕ་མ་ཡིན་ཟེར་ནོ་དེ་འཛམ་གླིང་གི་ལྟ་ཚུལ་གཅིག་པ་རེད། 武术ཟེར་གི་འདུག་རྒྱུ་དེ་ཤིན་ཏུ་གལ་ཆེན་པོ་ཟིག་བརྩི་གོ་ནི་རེད། ད་དེ་ནས་དེ་རིམ་པས་རིམ་པས་དུས་འགྱུར་གི་འགྱུར་གི་འགྱུར་གི་ངོ་བོ་ཇེ་འཕེལ་རེ་སོང་ནས་ཤེས་རིག་གི་ངོ་བོ་འགྱུར་ཁྱེར་འོང་ནི་རེད་ར། འགྱུར་ཁྱེར་འོང་དུས་ཡི་ཀྲུང་ཐེན་གི་ལྟ་ཚུལ་ཡིན་ན། གི་རིག་ནས་ད་རེས་གི་ད་武术ཟེར་རྒྱུ་བོ་དེ་བོད་སྐད་གི་ཚིག་གཅིག་གི་ངས་ཆི་ཟེར་དགོ་མི་ཤེས་གི། ད་གནའ་དུས་གི་ད་ལྟའི་དུས་ཆོ་མང་བོ་ཟིག་ནང་འདུ་ས་དེ་རེད། སྒྲ་ཕབ་ལ་སོགས་པ་མོ་འདེབས་རྩིས་བཤེར་ལ་སོགས་པ་མང་བོ་ཟིག་ནང་འདུ་གོ་ནི་དེ་མོ་གི་རིག་བྱེད་ཟིག་རེད། ད་ཆེས་གནའ་དུས་གི་དེ་གི་རིག་བྱེད་དེ་གི་རིག་ནས་དེ་ལས་ཚན་རིག་འཁྲུངས་བཞག་ཟིག་ཟེར་ནི་རེད། གི་རིག་ནས་རིག་གནས་གི་ནང་ནས་དར་ན་ང་ཚོའི་ཟིན་ཐོ་ནང་ནས་ལྟར་ཙི་གི་ཆེས་གནའ་དུས་གི་མཚན་ཉིད་རིག་པ་སྨྲ་བ་ནི་རང་བྱུང་མཚན་ཉིད་སྨྲ་བ་རྣམས་དེ་རེད། འཇིག་རྟེན་གྱི་རྩོམ་གཞི་ཆུ་རེད་ཟེར་གོ་ནོ། འཇིག་རྟེན་གྱི་རྩོམ་གཞི་མེ་རེད་ཟེར་གོ་ནོ། ད་དེ་རང་བྱུང་མཚན་ཉིད་སྨྲ་བ་ཐང་དུ་ཚན་རིག་དར་ཟིག་ཟེར། ཚན་རིག་ནས་ག་ལེ་ག་ལེ་མཚན་ཉིད་རིག་པ་བྱུང་ཟིག་འོ་དེ་ཟིག་ཡི་ཀྲུང་ཐེན་གི་ལྟ་ཚུལ་རེད་དོ། རྒྱ་གར་ནས་武术ནས་ད་རེས་གི་武术འདི་ནས་ཆོས་ལུགས་དར་ཟིག་ཟེར། ཆོས་ལུགས་བྱུང་བཞག་ཟིག་ཆོས་ལུགས་ནས་ག་ལེ་ག་ལེ་མཚན་ཉིད་རིག་པ་བྱུང་ཟིག་ཟེར། ད་ཡི་ཀྲུང་ཐེན་གི་ལྟ་ཚུལ་རེད་བོ། ང་ཡང་ཁོའི་ལྟ་ཚུལ་དེ་100%མི་འཐད་གི། ད་གང་ལྟར་ཁོའི་བསམ་ཚུལ་རེད། དེ་ནས་རྒྱ་ནག་ནས་武术འདི་ནས་ཆི་ཟིག་བྱུང་ཟིག་ཟེར་ན། རྒྱ་ནག་ནས་武术འདི་ནས་ཆོས་ལུགས་ཨེ་བྱུང་ཟེར་ན་མ་བྱུང་ཟེར་བ། ཚན་རིག་ཨེ་བྱུང་ཟེར་མ་བྱུང་ཟེར། འོ་ན་ཆི་ཟིག་བྱུང་ཟིག་ཟེར་གི། 音乐ཟེར་རྒྱུ་དེ་བྱུང་ཟིག་ཟེར་ན། 鼓手དང་རོལ་དབྱངས། ཡང་མིན་ན་ཆི་ཟིག་ནོ་རོལ་དབྱངས་དང་ད་གར་ལ་སོགས་པ་དེ་བྱུང་ཟིག་ཟེར་ནི་རེད། ད་གན་ཆི་ཟིག་ནས་འགོ། གི་རིག་གནས་འདྲ་ཟིག་ཁ་ཡིན་ན་དང་པོ་མི་རྣམས་ཀྱིས་རང་བྱུང་གི་གནས་སྟངས་དེ་འདྲའི་ཚོད་དཔག་འདྲ་མི་འདྲ་ཡེ་ཁྱེར་འོང་ཡིན་ན། ཁྱོད་ཀྱི་ཆི་ཟིག་གོ་ནོ་ཚོད་དཔག་ཚོད་དཔག་དེ་ནས་དེ་ལས་འཇིགས་སྣང་དེ་ལ་ད་མཆོད་བཀུར་དེ་འདྲའི་བྱུང་ནས་དེ་ནས་ག་ལེ་ག་ལེ་ཡེ་ཁྱེར་འོང་ན། ཕྱི་རོལ་ཡུལ་གྱི་ཐོག་ནས་ཆོས་ཐམས་ཅད་ཀྱི་མཐར་ཐུག་གི་ཆོས་ཉིད་ཟེར་ན་ཆོག་གི། ཆོས་ཐམས་ཅད་ཀྱི་རྩོམ་གཞི་ཟེར་ན་ཆོག་གི། གྲུབ་ཚུལ་དག་བཤད་པ་གཏང་རྒྱུ་དེ་ལ་མ་སོང་ཟིག་ཟེར་ནི་རེད། རྒྱ་ནག་ནས་音乐ཟེར་རྒྱུ་དེ་ལོག་སོང་ཟིག་ཟེར་ནི་རེད། 鼓手དེ་ཆག་གི་ཆག་གི་འདི་གང་གི་武术དེ་ཆག་གི་ཆག་གི་ཆག་གི་གུས་ཞབས་ཀྱི་རིག་གནས་ལོག་སོང་ཟིག་གུས་ཞབས་ཀྱི་ནང་སུ་ཟིག་ག་鼓手རེད་དགོས་ཟེར་ན་མེས་པོ་鼓手རེད་རྒྱུ། གང་རེད་ཟེར་ན་ཆེས་གནའ་དུས་ཀྱི་རྒྱ་ནག་གི་རྒྱལ་པོ་དང་ཆེས་གནའ་དུས་ཀྱི་མོ་ལྷ་བ་དེ་གཉིས་ཀ་གཅིག་རེད་ཟེར་གོ་གི། ལྷ་བ་དེ་རྒྱལ་པོ་ཆགས་སོང་ཟིག་ཟེར། ལྷ་བ་དེ་རྒྱལ་པོ་ཆགས་སོང་དུས་ལྷ་བ་དེ་ལྷ་གི་ཚབ་བྱེད་རུང་ནི་དེ་ནས་ལྷ་བ་དེ་鼓手རེད་རྒྱུ། དེ་ནས་བཟུང་སུ་བྱུང་鼓手གི་རིག་གནས་དེ་དེ་ནས་འཁྲུངས་ཟིག་ཟེར། དེ་ནས་ད་གར་ལ་སོགས་པའི་ཆོ་གའི་རིག་གནས། ད་གང་ལྟར་གར་ལ་སོགས་པའི་ཆོ་གའི་རིག་གནས་ནི་སྒྱུ་རྩལ་འཁྲུངས་ཟིག་ཟེར་གོ་ནི། གར་གི་ད་རྩེད་མོ་ཡེ་ཅག་ཟིག་གི་ཀུན་སྤྱོད་ཀྱི་རིག་པ་དང་སྒྱུ་རྩལ་གྱི་རིག་པ་གཉིས་ཀ་འཁྲུངས་ཟིག་ཟེར་གོ་ནི། ད་ཀུན་སྤྱོད་ཀྱི་རིག་པ་ཟེར་རུང་དེ་鼓手དེ་རེད། དེ་ནས་ཡང་ཁིར་གི་ཟུར་གཞན་ཟིག་ནས་བཤད་དོ་ནི། དཔེར་ན། བླ་མཆོད་པ་ཡོད་རྒྱུ། བླ་མཆོད་པ་ཡོད་རྒྱུ། དཔེ་འཇོག་པ་ན་ང་ཅིག་གི་གཞི་བདག་ག་མཆོད་རྒྱུ་དེ། དེ་ནས་གནའ་འདྲ་ཟེར་ན་བླ་ཤིང་། བླ་རྡོ། བླ་རི། དེ་གི་བླ་གི་མཆོད་རིག་གནས་འདི་图腾文化ཟེར་གོ་ནི། འདི་འདྲ་ཟིག་ཡིན་ནའང་འཛམ་བུ་གླིང་ཅན་ཟིག་རེད་ཟེར། འཛམ་གླིང་འགྲོ་བ་མི་གང་ས་གང་བྱུང་ཟིག་ཟེར། གང་ས་གང་ང་བྱུང་ཟིག་ཟེར། གང་ས་གང་ང་བྱུང་ནི་མི་ཚད། གནའ་གི་དུས་སུ་ཆི་ཟིག་རེད་ཟེར་ན། དཔེར་ན་དེའི་ལྷ་དེ་བསྟེན་མཁན་ཡིན་ན་ད་ཐམས་ཅད་པོ་དེ་རིགས་རྒྱུད་ཚོ་བ་གཅིག་ཡིན་ནི་གི་ཁུར་ཀ་ཕན་ཚུན་གཅིག་གི་གཅིག་ག་འདུ་ཤེས་དེ་འཇོག་གོ་ཟེར། དཔེ་འཇོག་ཁ་ཡིན་ན་ཁྱོད་ཨ་མྱེས་རྨ་ཆེན་བསྟེན་ནི་ཟིག་ཡིན་ན། ད་ལྟའི་དུས་སུ་འདྲ་ཟེར་ཁ་ཡིན་ན། གི་ཅིག་ལུང་བ་ཐག་རིང་ཟིག་ན་ཨ་མྱེས་རྨ་ཆེན་བསྟེན་ནི་བཟོ་དུས་ད་དང་མ་དཔེར་ན་ཨ་མྱེས་རྨ་ཆེན་གི་གནས་རི་གི་འདམ་རི་གི་འདི་ཟིག་འབྲེལ་བ་ཡོད་ནི་འདྲ་འདྲ། དེ་མོ་གི་ཆི་ཟིག་དགོས་ནའང་སྤྱི་ཚོགས་ཞིབ་འཇུག་པ་རྣམས་ཀྱིས་དེ་འདྲའི་གི་སྒྲུབ་བྱེད་དྲངས་ག་ཁ་ད་དེ་མོ་ཟིག་རེད་ཟེར། དཔེར་ན་བོད་གི་བཙན་པོའི་དུས་སུ་འདྲ་ཟེར་ན། སུམ་པ་སུམ་པ་སང་ཁུར་སང་བླ་ད་གནས་བསྟོད་རྒྱུ་ཡོད་ནི། ལྡོང་སང་ཡང་ལྡོང་སང་བླ་ད་བླ་ར་གནས་ར་བསྟོད་རྒྱུ་ཡོད་ནི། དེ་སོང་ཟིག་རང་རང་གི་ཡུལ་ལྷ་མི་འདྲ་བོ་མི་འདྲ་ནོ་དེ་ཕན་ཚུན་སྤུན་ཟླའི་འདུ་ཤེས་སྐྱེ་སྐྱེ་པོ་ད་ཕན་ཚུན་གི་ངོ་བོ་ངོས་འཛིན་བྱེད། ཨོ་ཁྱོད་སྟག་སོ་ནི་ཟིག་ཡིན་ནི་ཟིག་འདུག་ང་སྟག་སོ་ནི་ཟིག་འདུག་གཅིག་གི་གཅིག་ག་ཐུན་མོང་གི་འདུ་ཤེས་སྐྱེ་སྐྱེ་ཟིག་རེད་ཟེར་གི། དེ་སྔར་གི་རིགས་རྒྱུད་འཚོ་བའི་སྐབས་སུ་འཛམ་གླིང་ཅན་ཟིག་རེད་ཟེར། རེད་ད་རྗེས་ནས་རོམ་གི་དུས་སུ་རོམ་ཟེར་རྒྱུ་དེ་རྒྱལ་ཁབ་ཆེན་པོ་ཆགས་ཁྱེར་འོང་དུས་ད་མི་རིགས་འདྲ་མི་འདྲ་ནང་འདུས་ཁྱེར་འོང་དུས་ན་ཆོས་ལུགས་མང་བོ་ཟིག་ལྷན་ན་འདུས་འོང་དུས་ད་བླ་ཡི་རིག་གནས་དེ་གི་ཐུན་མོང་གི་ངོ་བོ་རྩ་བ་ཉིད་ནས་མཚོན་མ་ཐུབ་ཟིག་ཟེར། བླ་ཡི་རིག་གནས་ལ་རྩ་བ་ཉིད་ནས་མཆོད་རྒྱུ་བསྟོད་རྒྱུ་བཀུར་རྒྱུ་གཏན་ནས་མ་འདྲ་དུས་ན་ང་རོམ་གི་མྱི་ཡིན་ཟེར་རྒྱུ་ཐུན་མོང་གི་ཐོབ་ཐང་མཚོན་བྱེད་ཀྱི་རིག་གནས་ཟིག་བླ་གི་གོ་མ་ཆོད་ནི་རེད། མ་ཆོད་ད་ཆི་ཟིག་ཁྱེར་འོང་ནི་རེད་ཟེར་དུས་རོམ་པ་བ་རྣམས་ཀྱིས་ཁྲིམས་ཟེར་གི་འདུག་རྒྱུ། རོམ་གི་ཁྲིམས་དེ་ནུབ་ཕྱོགས་ཀྱི་རིག་གནས་ཁྲིམས་ཀྱི་རིག་གནས་བཤད་ཁྱེར་འོང་དུས་རོམ་གི་ཁྲིམས་བཤད་ཀྱི་རེད། རོམ་གི་ཁྲིམས་དེ་ད་གཙོ་བོ་ཡིན་ཟེར་ནི་རེད། རོམ་གི་ཁྲིམས་ཕུན་སུམ་ཚོགས་པ་ཟིག་བཟོས་ཁྱེར་འོང་ནི་ད་དེའི་ཁྲིམས་དེའི་ནང་ནས་ཁྲིམས་ལ་གནས་པའི་སྐྱེ་བོ་ཐམས་ཅད་རྒྱལ་ཁབ་གཅིག་ཡིན་པའི་འདུ་ཤེས་ད། དེ་ནས་མི་སོ་སོའི་ཐོབ་ཐང་ད་དེའི་ནང་རང་དབང་གི་མི་ཡིན་མིན་ལ་སོགས་པའི་ཐོབ་ཐང་དེ་ཁྲིམས་ཀྱི་ཐོག་ནས་གཏན་ལ་ཕབ་ནི་ད་བླ་གི་རིག་གནས་ཀྱི་གོ་དེ་ཁྲིམས་ཀྱི་རིག་གནས་ཀྱི་གོ་ཆེ་ནི་རེད། དེ་ཡི་ཀྲུང་ཐེན་ཁོ་རང་གཅིག་པུ་ལྟ་ཚུལ་མ་རེད། དེ་ཧྥ་རན་སི་གི་མཁས་པ་ཟིག་གི་ཡང་དེའི་སྐོར་དཔེ་ཆ་ཟིག་བྲིས་བྱུང་ནི་རེད། དེ་ཁོ་རང་གི་དེ་དཔེ་ཆ་དེ་ནང་ལུང་དྲངས་གི་ད་རེས་གི་དེ་ནང་དེ་བྱུང་ནི་རེད། ད་དཔེ་འཇོག་ག་ཡིན་ན་ང་ཆ་བོད་འདྲ་ཟིག་ཆ་འཇོག་ག་ཡིན་ན་བཙན་པོའི་དུས་སུ་སྤྱིར་རིགས་རྒྱུད་ཀྱི་ཆ་ནས་གི་ཆ་གི་ཐམས་ཅད་པོ་དག་གནའ་བོའི་བོད་ཀྱི་བོད་མི་འུག་གདོང་དྲུག་གི་རུས་རྒྱུད་དུ་གཏོགས་ཀྱི་ཡོད་ནི་རེད། ད་བླ་གི་རིག་གནས་དེ་མི་འདྲ་བ་སོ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 ་རེད་ཟེར་ག་དེང་སང་མཁས་པ་རྣམས་ཀྱིས་ཞིབ་འཇུག་ཡེད་དུས་རང་རང་གི་བསྟེན་རྒྱུའི་ཡུལ་ལྷ་དེ་རྩ་བ་ཉིད་ནས་མི་འདྲ་གི་ཟེར་ག་དེ་མ་འདྲ་དུས་ད་བཙན་པོ་སྲོང་བཙན་སྒམ་པོའི་སྐབས་ལྟ་བུ་ནས་མདོ་དབུས་མཐོ་སྒང་ཡོངས་སུ་རྫོགས་པ་འདི་མི་གཅིག་གྱུར་ཟིག་ཆགས་ཁྱེར་འོང་དུས་ཐུན་མོང་གི་ངོ་བོ་མཚོན་བྱེད་ཀྱི་རིག་གཞུང་ཟིག་ཕལ་ཆེར་དེ་དུས་ཡོད་དོ་ས་མ་རེད་ར། སྤྱིར་བཏང་བོན་གྱི་རིག་གཞུང་དེ་དུས་རྒྱ་ཁྱབ་ཏུ་དར་དོ་ནི་རེད་ད། དེའི་གང་ལྟར་ཆི་ཟིག་ཡིན་ན་ཡང་། དེའི་སྐབས་ཀྱི་བོན་གྱི་རིག་གནས་ཀྱི་ངོ་བོ་ངོ་མ་བོ་ད་ལྟ་ང་ཚོས་ད་རུང་ཞིབ་འཇུག་མང་ང་ཟིག་མ་ཡེད་ཟིག་གི་ཕྱི་ནས་ཡང་ལོ་རྒྱུས་སྨྲ་བ་མང་བོ་ཟིག་གི་དེ་བཟོ་བཅོས་བརྒྱབ་བཞག་ནོ་མང་ཟིག་ཧ་མི་གོ་གི་ར། རེད་ད་ང་ཚོས་ད་ཚོད་དཔག་འདྲ་ཟིག་ན་སྐབས་དེ་དུས་གི་ལྷ་མཆོད་ཀླུ་མཆོད་ཀྱི་རིག་གནས་དང་བླ་གི་རིག་གནས་ཡུལ་ལྷའི་རིག་གནས་དེ་གི་རིགས་རྒྱུད་ཚོ་བ་སོ་སོ་དེ་དམ་པོ་ཡིན་འཛིན་འདུག་རྒྱུ་མ་གཏོགས་ཐུན་མོང་གི་བོད་ཟེར་རྒྱུ་འདུ་ཤེས་དེ་དེ་ཙམ་ཟིག་གནས་མ་ཐུབ་ནི་ཨེ་ན་བསམ་གི། དེའི་རྗེས་སུ་ནང་པའི་རིག་གཞུང་རྒྱ་གར་ནས་ཚུར་ནང་འདྲེན་ཡེད་ཁྱེར་འོང་ན་གངས་རི་ར་རིའི་སྐོར་ར་ཟེར་རྒྱུ་འདི། ར་བ་འདི་ཡོངས་སུ་རྫོགས་པ་འཕགས་པ་ཐུགས་རྗེ་ཆེན་པོའི་གདུལ་ཞིང་ཡིན་པ་དང་། འདིའི་ཆེད་དུ་འཕགས་པ་ཐུགས་རྗེ་ཆེན་པོའི་ཐུགས་བསྐྱེད་ཡོད་པ། འདི་ཐམས་ཅད་ལ་ཐུན་མོང་གི་ལྷ་གཅིག་པོ་ནི་འཕགས་པ་ཐུགས་རྗེ་ཆེན་པོ་ཡིན་པ། དེ་ནས་ཐུན་མོང་གི་ངག་ཏུ་བགྲང་དགོས་པ་མ་ཎི་ཡིག་དྲུག་ཡིན་པ། དེ་འདྲའི་གི་འདུ་ཤེས་ཡོང་ཁྱེར་འོང་ན་སྔར་གྱི་བླ་གི་རིག་གནས་ཀྱི་གོང་དུ་བཏུལ་བ་ནི་ད་ཐུན་མོང་གི་ངོ་བོ་དེ་མཚོན་ནོ་ནི། དེ་མོ་ཨེ་རེད་བོ་བསམ་གྱི་འདི་འདྲ་དེ་མོ་ཟིག་རེད། གང་ལྟར་ཡི་ཀྲུང་ཐེན་གི་བཤད་ཚུལ་འདྲ་ཟིག་གི་བླ་གི་རིག་གནས་འདི་ནི། བླ་གི་རིག་གནས་ཀྱི་འདི་ནས་རྒྱལ་ཁབ་ཟིག་ག་ཆ་ཚིག་ཐོན་ནོ་ཟེར་བ་ནི་རེད། རྒྱལ་ཁབ་ཆ་ཚིག་ཐོན་ནོ་ཟེར་ནོ་གང་རེད་ཟེར་ན་ཁིར་གི 天国神国法治国祖宗国 ཟེར་གྱི་ཟིག 祖宗之国 ཟེར་ནི་ཟིག་བཞི་ཡིན་ན་ཅིག་ཡོང་ཟེར་བ་ནི་རེད། དེའི་ནང་ནས་ཁིར་གི་རྒྱ་ནག་འདྲ་འདྲ་ཟེར་ན་ཆི་ཟིག་རེད་ཟེར་དུས། བླ་གི་རིག་གནས་འདི་ནས་ད་ཆི་ཟིག་ཡོང་ཟིག་མེས་པོའི་འདུ་ཤེས་དེ་ཡོང་ཟིག་ཟེར་བ་ནི་རེད། 祖 ཟེར་རྒྱུ་དེ་ཡོང་གི་ཟེར་ནི་རེད། 祖 ཟེར་རྒྱུ་འོ་ན་མེས་པོ་མེས་པོ་ཟེར་དུས་སུ་རེད་ཟེར་དུས་ད་ཨ་ཕའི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 ་མྱིང་མེས་པོ་ཟེར་ནི་རེད་ཟེར་ནི། ད་གི 祖 ཟེར་རྒྱུ་ཡི་གེ་དེ 婆姨 དབང་བོ་ཟེར་རམ་ཆོག་གོ་ནོ་དེ་རེད་ཟེར་གོ་ནི་རེད། དེ་ནས་མེས་པོའི་འདུ་ཤེས་དེ་ཡོང་ཟིག་ཟེར། བླ་ཡི་རིག་གནས་ཀྱི་ནང་ནས། ད་མེས་པོའི་འདུ་ཤེས་དེ་ཡོང་ཟིག་ད་ནི་མེས་པོ་དེ་གང་ན་ཡོད་ན་དེ་རང་རང་གི་ལྟེ་བ་ཡིན་པ། རང་རང་གི་གནས་སའི་ལྟེ་བ་ཡིན་པ་གི་སྟེང་ནས 祖籍 ཟེར་རྒྱུ་དེ་ཡོང་ཟིག་ཟེར་གོ་ནི་རེད། དེ་ནས། མེས་པོ་གི་ཡོད་ས་གི་ལྟེ་བ་དེ་མེས་པོའི་དུར་ས་མེས་པོའི་དུར་ས་གཙོ་བོ་མེས་པོའི་དུར་ས་ཡོད་སའི་ལྟེ་བ་དེ་འོང་ན་རྒྱལ་པོའི་རྒྱལ་ཁང་བཙུགས་ཁྱེར་འོང་དུས་ད་ནི་རྒྱལ་ཁབ་ཟེར་རྒྱུ་དེ་ཡོང་ཟིག་ཟེར་གོ་ནི་རེད། 祖庙 ཟེར་རྒྱུ་ཟིག་ཡོང་ཟིག་ཟེར་ནི། དེ་རིམ་པས་རིམ་པས་འགྱུར་ཁྱེར་འོང་ན 宗庙 ཟེར་རྒྱུ་ཟིག་ཡོང་ཟིག་ཟེར་ནི། དེང་སང་རྒྱ་སྐད་ཀྱི་ཆོས་ལུགས་ཟེར་ཟིག་གི 宗教 ཟེར་ནི་རེད། རྒྱ་སྐད་ཀྱི་ཆོས་ལུགས་ཟེར་ནོ་དོན་དག་ཡི་གེ་ཁུར་གི་ནང་དོན་མེས་པོ་གོང་མའི་གི་ལུགས་མེས་པོའི་བསླབ་བྱ་གི་དོན་རེད། 宗 ཟེར་ནོ་དེ་ཡི་གེ་དེ་ཆི་མོ་ཟིག་རེད་ཟེར་གི། ཁང་བ་ཟིག་གི་ནང་ན་དུར་བྱང་ཟིག་བཞག་བཞག་ནོ་དེ་ཡིན་ནི་རེད། མགོ་ཁང་བ་རེད། དེ་གི་དེ་ཞུ་བ 室 ཟེར་རྒྱུ་བཟོ་ནི་རེད། དེ་ཕལ་བའི་གི་དོན་རེད། དེ་དུར་བྱང་དེ། མེས་པོའི་དུར་བྱང་གི་ཐོག་ཁང་བ་ཟིག་ལས་བཞག་ནོ་དེ་ཁུར་གི་སེམས་ནང་གི 宗 དེ་རེད། དེ་སོང་དུས་བླ་གི་རིག་གནས་དེ་ནི་མེས་པོའི་འདུ་ཤེས་དེ་ཐོན་ནི་མེས་པོ་མཆོད་བཀུར་བསྟོད་གསུམ་དེ་སྲོག་ཏུ་བཟུང་ཁྱེར་འོང་ནི་ད། དེ་ཡི་ཁྱེར་འོང་ནི་ན་དེ་ནི་མེས་པོའི་རྒྱལ་ཁབ་ཟེར་རྒྱུའི་ལྟ་ཚུལ་དེ་ཐོན་ནི་རེད། དེ་ཡི་ཐོན་ཁྱེར་འོང་ནི་གི་རྒྱ་གི་མྱི་གི་ཀུན་སྤྱོད་འཇུག་ལྡོག་མང་ཆེ་བ་ཟིག་མེས་པོ་དང་འབྲེལ་ཡོད་ནི་རེད། ཡི་ཀྲུང་ཐེན་གི་ལྟ་ཚུལ་རེད་གོ་ད། ཨོ་ད་ཡི་ཀྲུང་ཐེན་ཨེ་ཡིན་ཐ་གོ་ད། གང་ལྟར་དེ་ནི་ཡོང་ནི་རེད་ཟེར་ནི་རེད། གང་རེད་ཟེར་ན་ཁོ་ཚོའི་མི་ཚེ་གི་དམིགས་འདུན་གཙོ་བོ་དེ། 光宗耀祖 ཟེར་རྒྱུ་དེ་རེད། མེས་པོ་གོང་མའི་ངོ་སོ་བསྟོད་དགོས་ཟེར་རྒྱུ་ཧའོ། མེས་པོ་གོང་མའི་ངོ་སོ་བསྟོད་དགོས་ཟེར་རྒྱུ་དེ། མི་ཚེའི་ནང་གི་དམིགས་འདུན་གཙོ་བོ་ཡིན་ཟེར་ནི་རེད། ད་ནི། ཆི་ཟིག་རེད་ཟེར་ན། དེ་ནས་མི་ཚེའི་ནང་གི་འགན་ཁུར་གཙོ་བོ་ཆི་ཟིག་ཡིན་ཟེར་ན། 传宗接代 ཟེར་རྒྱུ་དེ་ཡིན་ཟེར་ནི་རེད། མེས་པོའི་རྒྱུད་སྤེལ་དགོས་ཟེར་ན། གདུང་རབས་མུ་མཐུད་དུ་སྤེལ་རྒྱུ་དེ་མྱི་ཚེའི་ནང་གི་འགན་ཁུར་གཙོ་བོ་ཡིན་ཟེར་གོ་ནི་རེད། དེ་ནས་མི་ཚེ་འདིའི་ནང་ཆག་སྒོ་དཀའ་ངལ་ཟིག་བྱུང་ནི་ཟིག་གི་མ་ནས་ཐད་ད་ཁུར་གི་བློ་འགྱོད་སྐྱེ་རྒྱུ་གཙོ་བོ་ཆི་ཟིག་ཡིན་ཟེར་ན། 愧对列祖列宗 ཟེར་ནི་རེད། མེས་པོ་གོང་མའི་ངོ་གནོང་དགོས་པ་ཟིག་རེད། ད་དངོས་གནས་དྲང་གནས་གི་མི་རབས་ཧ་རབས་གོང་མ་ཆེ་གི་བླ་བཙོང་བཞག་ད་ཟེར་རྒྱུ་དེ་ནང་གི་གཙོ་བོ་ཟིན་དུ། འཇིག་རྟེན་གི་འཇིགས་སྡུག་ཐམས་ཅད་ད་མེས་པོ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 ་ཟེར་རྒྱུ་དེ་གི་ཁྱབ་བསྡད་ཡོད་ཟེར། དེ་འཇིག་རྟེན་གི་རིག་གནས་གི་སྣང་ཚུལ་གཅིག་རེད། དེ་ཡི་ཐོན་ཆེ་རུང་དུ་ད་ཁར་ཚང་གི་ཆི་ཟེར་གི་འདུག་རྒྱུ་ད། 天道 ཟེར་ནི་ཟིག 自然法། ད་ལྟའི་གི་དཔེར་ན 张维迎 ལ་སོགས་པ་རྒྱ་གི་ཁྲིམས་གི་མཁས་པ་གི་རྒྱ་གི་གནའ་རབས་གི་རིག་གཞུང་ནང་自然法 གི་ལྟ་ཚུལ་ཡོད་ཟེར་གོ་ནི་རེད། ད་ད་རྒྱ་གར་གི་འདི་མི་གི་ད་ནུབ་ཕྱོགས་གི་ད་ཐད་ཀ་ནས་བསྒྱུར་ཆོག་གི་རིག་གཞུང་གི་自然法 གི་ལྟ་ཚུལ་ཡོད་ཁག་པོ་རེད་ར། ད་天道 ཟེར་གྱི་བཟོ་ནི་རེད། ད་天道 དེ་གང་རེད་ཟེར་དུས་མེས་པོའི་ལུགས་སྲོལ་དེ་ཕལ་ཆེར་天道 རེད། མེས་པོའི་དགོངས་པ་དང་མཐུན་རྒྱུ་དེ་ད་ཁུར་ཆེ་གི་བཤད་གོ་ནི་རང་བྱུང་གི་ཁྲིམས་དེ་ཕལ་ཆེར་ཆགས་འགྲོ་གི་རེད། ད་མེས་པོ་ཡོད་ཚད་པོ་མེས་པོ་གཏུག་དགོས་འདུག་ན། འོ་དེ་འདྲ་ཞིག་རེད་ཟེར་ན། དེ་སོང་ན་ད་འདི་ནས་བྱུང་བའི་ཆི་ཟིག་གོ་ནི་རེད་གོ། རྒྱ་གར་ནས་འདི་ནས་ང་ཚོ་གི་རང་བཞིན་གྱི་ཁྲིམས་ཟེར་གི་འདུག་རྒྱུ་དེ། ནུབ་ཕྱོགས་གི་རང་བཞིན་གྱི་ཁྲིམས་ཟེར་རྒྱུ་གཉིས་ཀ་གཞི་གཅིག་ག་མཐུན་གི་ཟེར་ན། མཐུན་ཆེ་པོ་གང་རེད་ཟེར་ན། དེའི་རྒྱབ་ལོག་ཏུ་ཁོ་ཆོས་ཉིད་ད་ཐུག་བསྡད་རྒྱུ་ཟིག་རེད་ཟེར། མེས་པོའི་ལུགས་སྲོལ་ར་ཐུག་ཡོད་མ་རེད། ཁྱོད་ཚོ་ག་ཐུག་ཡོད་ནི་མ་རེད། གང་རེད་ཟེར་ན། རྩ་བའི་ཆ་ནས་ང་རང་ཚོའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་གནས་དགོས་རྒྱུ་གི་གཞི་རྩའི་རྒྱུ་མཚན་དེ་སྣ་ཁ་གཉིས་ཀྱི་ཐོག་ཐུག་བསྡད་ཡོད་ནི་རེད། སྣ་ཁ་གཉིས་གང་རེད་ཟེར་ན། བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཡིན་པ། འགྲོ་བ་ཐམས་ཅད། དེ་ནས་འགྲོ་བ་མི་རྣམས་ནི་ཚོགས་པ་ལ་གནས་ནས་མ་བསྡད་ན་གནས་ཐབས་མེད་པའི་སྲོག་ཆགས་ཤིག་ཡིན་པ། འདི་གཉིས་ཀ་ཆོས་ཉིད་ཞིག་རེད་ད། འདི་གཉིས་ཀའི་ཆོས་ཉིད་ཀྱི་ཐོག་ནས་ཞིག་བལྟས་དུས་ད་གཞན་གྱི་རང་གི་སྲོག་འཕྲོག་ན་མི་འགྲིག་གི། གཞན་ན་འཕྲོག་ན་མི་འགྲིག་གི། རང་གི་རྒྱུ་བརྐུས་ན་མི་འགྲིག་གི། གཞན་ན་བརྐུས་ན་མི་འགྲིག་གི། རང་ལ་ལོག་གཡེམ་བྱས་ན་མི་འགྲིག་གི། གཞན་ན་བྱས་ན་མི་འགྲིག་གི། དེ་བཞིན་དུ་སྔགས་ཀྱི་བཞི་བོ་རེད། དེ་ཡི་ཕྱིར་རུང་དུ་ན་འདིའི་གི་རྩ་བ་དེ་དེ་གཉིས་ལ་ཐུག་བསྡད་ཡོད་ནི་རེད། དེ་ནས། ད་དཔེར་ན་དུས་རབས་བར་མའི་སྐབས་སུ་ཡེ་ཤུའི་ཆོས་ལུགས་པ་རྣམས་ཀྱིས་རང་བྱུང་གི་ཁྲིམས་ཟེར་རྒྱུ་འགྲེལ་ར་རྒྱབ་ཀྱི་རུང་དུ། རང་བྱུང་གི་ཁྲིམས་ཟེར་ནོ་ད་ལྷ་ཆེན་པོ་གཉིས་ཀ་ངོ་བོ་གཅིག་ཡིན་ཟེར་གོ་ནི། ལྷ་ཆེན། ལྷ་ཆེན་གྱི་བཀའ་བརྩི་མི་བརྩི་ཟེར་ནོ་ད་རང་བྱུང་གི་ཁྲིམས་བརྩི་ཟེར་མི་བརྩི་གཉིས་ངོ་བོ་གཅིག་ཡིན་ཟེར་ནས་ཁོ་ཚོས་ལྟ་ཚུལ་དེ་ཡོད་ནི་རེད། ལྟ་ཚུལ་དེ་ཡོད་ནི་ཁོ་ཚོས་ཡང་བྱ་བ་ལོག་པ་མང་བོ་བསྒྲུབས་ཡོད་ནི་རེད། ཆི་ཟིག་བསྒྲུབས་ཡོད་ནི་རེད་ཟེར་ན། ཁོ་ཚོས་ཡེ་ཤུ་གི་ཆོས་ཀྱི་ནང་ན་བསླབ་པ་10་བཤད་རྒྱུ་ཡོད་ནི་རེད། བསླབ་པ་10་དེ། གཙོ་བོ་ད་ཡེ་ཤུ་གི་ཆོས་ད་ཡ་ཧུ་དཱ་པའི་ཆོས་དེ་བརྒྱུད་པ་གཅིག་ནས་ཡོང་དུས། ཡ་ཧུ་དཱ་པའི་མེས་པོ་ཟིག་ག་མོ་ཤེ་ཟེར་རྒྱུ་ཟིག་ནི། མོ་ཤེ་ཡ་དངོས་སུ་ཁུར་ཆིག་གི་ལྷ་ཆེན་དེ་གི་ཞལ་གཟིགས་ཁྱེར་ཡོང་ནི་ད་བསླབ་པ་10་གསུངས་ཡོད་ནི་རེད། བསླབ་པ་10་ཆི་ཟིག་གསུངས་ཡོད་ནི་ཟེར་ན། དེའི་ནང་གི་དང་པོ། དམ་ཚིག་དང་པོ། ངའི་མྱིང་ང་ཡེ་ཧོ་ཝཱ་ཟེར་ནི་ཡིན་ཟེར། དེ་ནས་ཁྱོད་ང་ལས་གཞན་པའི་ལྷ་གཅིག་ལའང་སྐྱབས་སུ་འགྲོ་མི་རུང་ཟེར། དེ་དམ་ཚིག་དང་པོ་རེད། དེའི་ནང་གི་མུ་གི་དྲུག་པ་བདུན་པ་བརྒྱད་པ་ཆ་ག་ད་ང་ཆ་གི་འདི་སྲོག་མི་འཕྲོག་ག་རྐུ་མི་བྱེད་པ་དང་། དེ་ནས་ལོག་གཡེམ་མི་བྱེད་པ་ཆ་ག་རེད། ད་དེའི་ནང་ནས་ང་ལས་གཞན་པའི་ལྷ་གཞན་ལ་སྐྱབས་སུ་འགྲོ་མི་རུང་ཟེར་རྒྱུ་ཚིག་དེའི་ཐོག་ནས་ཐོན་ཁྱེར་ཡོང་ན་ད། ཆོས་ལུགས་ཐ་དད་པའི་གང་ཟག་མང་བོ་ལ་མནར་གཅོད་ཚད་ལས་བརྒལ་བ་བཏང་ནི་རེད་ད། གང་རེད་ཟེར་ན་ལྷ་དེ་ལས་ཡེ་ཧོ་ཝཱ་ལས་གཞན་པའི་ལྷ་ལ་སྐྱབས་སུ་འགྲོ་མཁན་རེད་ར། དེའི་མི་ཚད་ལྟ་ཚུལ། ཁོ་ཚོའི་སེམས་ལ་མི་འཕྲོད་པའི་ལྟ་ཚུལ་བཏོན་འོང་དུས་ན་ལྷའི་དགོངས་པ་དང་འགལ་གི་ཟེར་ན་ད་དེ་འདྲའི་གི་ལས་ཡང་ཕྱིན་ཅི་ལོག་པ་མང་བོ་ཟིག་བསྒྲུབས་འོང་ནི་རེད།